ཁ་འདོན་འདོན་ཡག་དེ་འཕྲོ་བརླག་རེད། སྐོར་བ་འགྲོ་ཡག་འཕྲོ་བརླག་རེད། ཕྱག་འཚལ་བ་དེ་འཕྲོ་བརླག་རེད་ཟེར་གྱི་མེད། ཡིན་ན་ག་རེ་ཟེར་ན་ང་ཚོ་ཉམས་ལེན་བྱེད་པའི་སྐབས་སུ་ལུས་ངག་ཡིད་གསུམ་ནང་ནས་གཙོ་བོ་དེ་སེམས་ཡིན་པ་ལ་བསམ་བློ་བཏང་མཁན་དེ་དཀོན་པོ་འདུག་ས། གཅིག་གི་སེམས་ཀྱི་གཏིང་ལ་ཡོད་བསྡད་པའི་གི་ཆགས་སོགས་ཉོན་མོངས་པའི་གི་ལས་སུ་མ་རུང་བའི་བློ་དེ་ཚོ་བྱས་ནས་ཕ་གི་གྲུང་པོ་རང་བསྡད་བསྡད་ཡག་ཅིག་འགྱུར་བ་ཞེ་དྲག་མ་ཐེབས་ཡག་ཅིག་ད་བླ་མའི་སྐུ་མདུན་ལ་ཅིག་བཅར། བཀའ་བསྒོ་བགེགས་སྐྲོད་ཞུ་ཡ་ལ་སོགས་པ་དང་། ཚེ་དབང་ཞུ་ཡ་ལ་སོགས་པ་དང་། ཅིག་བྱིན་རླབས་གནང་རོགས་གནང་ཟེར་ནས་ང་ཚོ་གི་ཨུ་ཚུགས་རྒྱབ་བྱས་ནས་དེ་འགྲོ་ཡ་ལ་དགའ་པོ་ཡོད་རེད། བླ་མའི་སྐུ་མདུན་འགྲོ་ཡ། དེ་ག་ཁ་ནས་འདི་ལས་འབྲས་རེད། འདི་འདྲ་རེད། ཨོ་དེ་ཡང་ལས་འབྲས་རེད། དེ་གི་ལས་རེད་ཟེར་ཡ་དེ་འོ་མ་ཡིན་པ། ལས་འབྲས་ཕྲ་རགས་ལ་ཡ་བསམ་བློ་བཏང་དགོས་ཀྱི་ཡོད་རེད། ལས་འབྲས་ཕྲ་རགས་ལ་བསམ་བློ་བཏང་ཡོང་དུས་དེ་ནས་ཅིག་གི་སྡིག་པ་སྲོག་ལ་བབ་ཀྱང་ཡང་བྱེད་མི་ཕོད་པ་ཅིག་བྱས། དགེ་བ་དེ་ཅིག་གི་ཆུང་ཆུང་ཅིག་ཡིན་ན་ཡང་དེ་ཡལ་བར་མ་དོར་ཏེ་སྒྲུབ་དགོས་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དགེ་བ་སྒྲུབ་པ་དེ་མེད་དུ་མི་རུང་བ་ཡིན་པ། སྡིག་པ་སྤང་དགོས་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བསམ་བློ་བཏང་ནས་གང་ལྟར་དགེ་བ་སྒྲུབ་པ་ལ་སྤྲོ་བ་ཡོད་པ། སྡིག་པ་སྤོང་བ་ལ་སྤྲོ་བ་ཡོད་པ་ཅིག་ཤེས་རབ་ཀྱིས་དྲངས་པའི་ལས་འབྲས་ལ་ཡིད་ཆེས་པའི་གི་ལྟ་བ་ཅིག་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག་ཁ་སང་ཅིག་ཞུས་པ་ཡིན་པ། མཐུན་རྐྱེན་དེ་ཚང་ཡོད་རེད། ནུས་པ་ཡོད་རེད། ཁ་ཐབས་ཡོད་རེད། འཇོན་ཐང་ཡོད་རེད། མ་འགྲུབ་པ་རེད། ག་རེ་བྱས་ནས་མ་འགྲུབ་རེད་ཟེར་ན་བག་ཆགས་ངན་པ། ལེ་ལོ། ལེ་ལོ་ཟེར་བའི་སྐབས་སུ་ད་སྒྱིད་ལུག་པའི་ལེ་ལོ་ལ་སོགས་པ་དང་། དེ་ནས་ཅིག་གི་སྙོམ་ལས་ཀྱི་ལེ་ལོ་ལ་སོགས་པ་མང་པོ་ཡོད་རེད། དེ་ཚོ་གི་ལེ་ལོའི་གི་དབང་དུ་སོང་། བག་ཆགས་ངན་པའི་གི་དབང་དུ་སོང་ཡོང་དུས་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད་པ། སྤྱིར་བཏང་མདོ་མང་ཟེར། མདོ་མང་ཟེར་ཡ་དེ་མདོ་སྡེ་ད་ཅིག་ཚན་པ་མང་ཉུང་མང་པོ་ཡོད་རེད། གང་ལྟར་དེ་ཚོ་ཚང་མ་དེ་གཅིག་ཏུ་བསྡུས་བཞག་པ་དེ་ལ་མདོ་མང་ཟེར་ནས་མཚན་བཏགས་པ་རེད། བརྗོད་བྱ་ཕལ་ཆེ་བ་དེ་གཅིག་པ་རེད། ལ་ལ་ལ་བྱམས་པའི་སེམས་གཙོ་བོ་སྟོན་པ་དེ་གལ་ཆེན་པོ་ཡིན་པ་སྟོན་པ། ལ་ལ་ལ་དེ་ནི་སྙིང་རྗེ་གི་སེམས་རྩ་བ་ཆེ་བར་སྟོན་པ། གཙོ་ཆེ་བར་སྟོན་པ། དེ་ནས་ལ་ལ་ལ་ཡང་བསླབ་པ་ཏིང་འཛིན། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་སྟོན་པ། ལ་ལ་ལ་དེ་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་སྟོན་པ། ལ་ལ་ལ་བསླབ་པ་ཤེས་རབ་ཀྱི་བསླབ་པ་གཙོ་བོར་སྟོན་པ་ལ་སོགས་པའི་མདོ་སྡེ་དེ་ཚོའི་ནང་གི་བརྗོད་བྱའི་དོན་དེ་གཅིག་དང་གཅིག་ཕན་ཚུན་འབྲེལ་བ་ཡོད་བསྡད་པ་ཅིག་མ་གཏོགས། ཡང་གཅིག་གི་མདོ་སྡེ་སོ་སོ་ལ་ཡང་བརྗོད་བྱ་གཅིག་དང་གཅིག་ལ་འབྲེལ་བ་མེད་བསྡད་པ། བརྗོད་བྱ་ཡན་གར་བ། འོ་དེ་འདྲ་སེ་ཅིག་སྟོན་བཞག་པ་དེ་གཅིག་ཀྱང་ཡོད་མ་རེད། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་སུ་གདུལ་བྱའི་ཁམས་དང་དབང་པོ་མོས་པ་དང་འཚམ་པའི་ཐོག་ནས་ད་གཙོ་བོར་སྟོན་པ་རེད། དཔེར་ན་ཕ་རོལ་ཏུ་ཕྱིན་པ་ཆ་བཞག་པ་ན་སྦྱིན་པས་འདུལ་བར་འོས་པའི་གི་གདུལ་བྱ་ལ་དེ་ནི་སྦྱིན་པ་གཙོ་བོར་བཏོན་ནས་གསུངས་ཡ། ཚུལ་ཁྲིམས་ཀྱིས་འདུལ་བར་འོས་པའི་གི་གདུལ་བྱའི་གི་ཚོད་མཁྱེན་ཡོང་དུས་གདུལ་བྱ་དེ་དང་དེའི་ངོར་ཚུལ་ཁྲིམས་གཙོ་བོར་བཏོན་ནས་དེ་ནི་གསུངས་ཡ། འོ་ལ་སོགས་པ་མདོར་ན་ཅིག་རང་གི་བདེན་པ་མངོན་པར་རྟོགས་པའི་མཁྱེན་པ་གཙོ་བོར་བཞག་ནས་ཆོས་གསུངས་པ་མ་ཡིན་པ། ཆོས་གང་གསུངས་པ་དེ་གདུལ་བྱའི་གི་རྒྱུད་ལ་ལྟོས་ནས་གདུལ་བྱའི་རྒྱུད་དེ་གྲོལ། གདུལ་བྱའི་རྒྱུད་གྲོལ་བ་དང་གདུལ་བྱའི་རྒྱུད་སྨིན་པའི་ཆེད་དུ། འདི་ནི་ཆོས་གསུངས་པ་ཁོ་ན་ཡིན་པ་ཡིན་དུས་མདོ་ཚན་དེ་ཚོའི་ནང་ལོགས་ལ་ཡང་བརྗོད་བྱ་ཡང་གཙོ་ཆེ་ཆུང་སྟོན་པ་རེད་མ་གཏོགས། སྤྱིར་བཏང་བརྗོད་བྱ་ཕན་ཚུན་འདི་འབྲེལ་བ་ཡོད་བསྡད་པ་ཤ་སྟག་རེད། ཉམས་ལེན་པ་ཚོ་གིས་བསམ་བློ་བཏང་ན། ང་རང་ཚོ་ད་ངས་ད་ལྟ་སུ་ལ་ཞུ་གི་ཡོད་ཟེར་ན། ནང་པ་ཆོས་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ། དེའི་དོན་དུ་གཉེར་དགོས་པ་ཤེས་ཏེ་ངས། ཡིན་ན་ཡང་དོན་དུ་གཉེར་ཚུལ་དེ་ལ་ག་འདྲ་ཞིག་བྱས་ནས་གཉེར་དགོས་ཀྱི་ཡོད་མེད་ཀྱི་ཚུལ་ལ་མགོ་རྨོངས་ཏེ་ངས། ང་དང་ང་འདྲ་བ་མང་པོ་ཡོད་རེད། ད་ནི་གསུང་རབ་དགོངས་འགྲེལ་དང་བཅས་པ་རྒྱ་ཆེན་པོ་ཀློག་མ་ཐུབ་པ། སྦྱང་མ་ཐུབ་པ་བྱས། གལ་སྲིད་སྦྱངས་པ་དང་ཀློག་པ་ཡིན་ན་ཡང་དེ་མཐར་ཕྱིན་མ་ཐུབ་པའི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནས་མང་པོ་ཅིག་ནས། བླ་མ་དགེ་བའི་བཤེས་གཉེན་བསྟེན་མ་ཐུབ། དེ་ནས་ཡང་ཅིག་ད་ཐུན་མོང་གི་ཅིག་ཕྱག་འཚལ་ཡ་ཡིན་ན་རེད། སྐོར་བར་འགྲོ་ཡ་ཡིན་ན་རེད། ཅིག་མཆོད་མེ་ཕུལ་ཡ་ཡིན་ན་རེད། སྤོས་ཕུལ་ཡ་ཡིན་ན་རེད། སྤོས་སྤར་ཡ་དང་མཆོད་མེ་ཕུལ་ཡ་ལ་སོགས་པའི་གི་དེ་འདྲའི་གི་ཅིག་རྣམ་པ་དགེ་བ་ཡིན་དེ་ངས་མང་པོ་ཡོད་རེད། དེ་ཚོ་རེད་དེ་གཙོ་ཆེ་ཤོས་རེད་པ་ཞིག་བཏོན་ནས་ཉམས་ལེན་གྱི་རིམ་པ་ཟེར་ཡ་དེ་ཕལ་ཆེར་དེ་འདྲའི་ཅིག་ལ་ཡ་འགྲོ་གི་ཡོད་ས་རེད་བསམ་པ་མ་གཏོགས། རྒྱུད་འདུལ་དགོས་ཀྱི་ཡོད་པ་དང་། དེ་ནང་ནས་གཙོ་བོ་རྒྱུད་ཟེར་བའི་སྐབས་སུ་ལུས་ཀྱི་རྒྱུད། ངག་གི་རྒྱུད། ཡིད་ཀྱི་རྒྱུད། རྒྱུད་གསུམ་ཡོད་རེད། ད་ང་ཚོ་འདུལ་དགོས་ཡག་གི་རྒྱུད་དེ་ཡིད་ཀྱི་རྒྱུད་དེ་རེད། སེམས་ཀྱི་རྒྱུད་དེ་བཏུལ་དགོས་ཀྱི་ཡོད་རེད། དེ་མ་གཏོགས་ལུས་ཀྱི་རྒྱུད་བཏུལ་བ་དང་ངག་གི་རྒྱུད་བཏུལ་བ་དེ་གཙོ་བོ་མ་རེད། དེ་བཏུལ་བའི་གི་སེམས་ཀྱི་རྒྱུད་བཏུལ་བ་ལ་ཕན་པ་གང་ཡང་ཡོད་མ་རེད། ད་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ནང་ཆོས་ཉམས་ལེན་བྱེད་མཁན་གྱི་ནང་ལོགས་ལ་འདུ་ཤེས། ཀུན་སློང་། བསམ་བློ་གཏོང་སྟངས་ལ་སོགས་པ་ལ་བྱེ་བྲག་གི་དབྱེ་བ་མང་པོ་ཅིག་ཡོད་བསྡད་པ་ཅིག་རེད། མང་ཤོས་ཅིག་ནི་དུས་ཚོད་འཕྲོ་བརླག་མང་པོ་ཅིག་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་ཡ་དེ་ངས་ཁ་འདོན་འདོན་ཡ་དེ་འཕྲོ་བརླག་རེད། སྐོར་བ་འགྲོ་ཡ་འཕྲོ་བརླག་རེད། ཕྱག་འཚལ་བ་དེ་འཕྲོ་བརླག་རེད་ཟེར་གི་མེད། ཡིན་ན་ག་རེ་ཟེར་ན་ང་ཚོ་ཉམས་ལེན་བྱེད་པའི་སྐབས་སུ་ལུས་ངག་ཡིད་གསུམ་ནང་ནས་གཙོ་བོ་དེ་སེམས་ཡིན་པ་ལ་བསམ་བློ་བཏང་མཁན་དེ་དཀོན་པོ་འདུག་ད་དེ་ལ་བརྟེན་ནས་ང་ཚོ་ཆོས་ཉམས་ལེན་དེ་ཡག་པོ་ཡོང་གི་མི་འདུག་ཟེར་ཡ་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ། ཆོས་ཉམས་ལེན་ཅིག་ཕར་བྱས་ནས་བྱས་བསྡད་པའི་བཟོ་འདྲ་ཅིག་རང་གིས་ཡང་ཅིག་བྱེད་ཀྱི་ཡོད་བསམ་བསམ་ཅིག་མིག་གིས་བལྟས་པ་ཡིན་ན་ཡང་ཅིག་ཆོས་ཉམས་ལེན་ཅིག་བྱེད་ཀྱི་འདུག་ཟེར་ནས་མཐོང་སྣང་ལ་ནི་དེ་འདྲ་ཡོད་བསྡད་པ་ཅིག་བྱས། ཡིན་ན་ཡང་ངོ་ཐོག་ལ་ཅིག་དངོས་གནས་དྲང་གནས་ཀྱི་ཆོས་བྱས་ཤིང་བྱས་ཤིང་བསྒྲུབས་ཤིང་བསྒྲུབས་ཤིང་ཉམས་སུ་བླངས་ཤིང་བླངས་ཤིང་ལ་ཅིག་གི་སེམས་ཀྱི་གཏིང་ལ་ཡོད་བསྡད་པའི་གི་ཆགས་སོགས་ཉོན་མོངས་པའི་གི་ལས་སུ་མ་རུང་བའི་བློ་དེ་ཚོ་བྲལ་ནས་ཕ་གི་གྲུང་པོ་རང་བསྡད་བསྡད་ཡ་ཅིག་འགྱུར་བ་ཞེ་དྲག་མ་ཐེབས་ཡ་ཅིག་ད་བླ་མའི་སྐུ་མདུན་ལ་ཅིག་བཅར། བཀའ་བསྒོ་བགེགས་སྐྲོད་ཞུ་ཡ་ལ་སོགས་པ་དང་ཚེ་དབང་ཞུ་ཡ་ལ་སོགས་པ་དང་ཅིག་བྱིན་རླབས་གནང་རོགས་གནང་ཟེར་ནས་ང་ཚོ་གི་ཨུ་ཚུགས་རྒྱབ་བྱས་ནས་དེ་འགྲོ་ཡ་ལ་དགའ་པོ་ཡོད་རེད། བླ་མའི་སྐུ་མདུན་འགྲོ་ཡ། དེ་ཡིན་ན་ཡང་བླ་མའི་སྐུ་མདུན་ལ་ཡ་བཅར་བའི་སྐབས་སུ། འདུ་ཤེས་དང་ཀུན་སློང་དེ་ག་རེ་ཟེར་ན། ཅིག་གི་གསུང་བསྡུས་ཞུ་ཡ་འདྲ་བོ་དང་ཅིག་བྱིན་རླབས་ཞུ་ཡ་འདྲ་བོ་དང་ཅིག་ཕྱག་དབང་གནང་རོགས་བྱེད་ཟེར་ཡ་འདྲ་བོ་དང་གཞི་བུ་གནང་རོགས་བྱེད་ཟེར་ཡ་འདྲ་བོ་ཅིག་དེ་འདྲའི་ཅིག་ཕར་བགེགས་འདུལ་ཡ་དང་འདྲེ་འདུལ་ཡ་དེ་འདྲའི་ཅིག་གི་བསམ་བློ་ཞིག་རེད་མ་གཏོགས་ཅིག་སེམས་རྒྱུད་འདུལ་དགོས་ཡ་གི་བསམ་བློ་བཏང་མཁན་དེ་དཀོན་པོ་ཡིན་པ་ཡིན་དུས། དེ་ང་ཚོ་ཉི་མ་རེ་རེ་བཞིན་དུ་ཁ་ཏོན་བསགས་ཡ་ཡིན་ན་རེད། ཅིག་དགེ་བ་གང་དང་གང་བསྒྲུབས་པ་དེ་གནད་ལ་འགྲོ་གི་མི་འགྲོ་བའི་རྩ་བ་དེ་དེ་ན་ཐུག་གི་ཡོད་རེད། བཅོམ་ལྡན་འདས་ཀྱིས་དེ་འགྲིག་གི་མི་འདུག་ད་ངས་གོ་བདེ་པོ་བྱས་ནས་ཞུ་གི་ཡོད། ང་རང་ཚོ་ཅིག་ད་ཧི་མ་ལ་ཡའི་རི་རྒྱུད་ཡིན་ན་རེད། དེ་བོད་སྐད་ཡ་ཅིག་རྟག་པར་ནམ་ཞག་རྒྱུན་དུ་བོད་སྐད་རང་གི་ཐོག་ལ་ཡ་བེད་སྤྱོད་བཏང་བསྡད་མཁན་ཚོ་ལ་ངས་དེ་ཞུ་གི་ཡོད། དེ་ནས་དེ་ནང་ནས་ལས་དང་པོ་པ་ཟེར་ན་མི་འདུག་ད་ད་གིན་ཞུས་པ་ལྟར་དུ་རེད། ཆོས་དོན་དུ་གཉེར་བ་ལ་ནི་སྤྲོ་བ་ཡོད་བསྡད་མཁན་ཡིན་ན་ཡང་དོན་དུ་གཉེར་ཚུལ་དེ་ལ་རྨོངས་བསྡད་མཁན་དེ་ཚོ་གྲས་ལ་ཞུ་གི་ཡོད། ད་ང་ཚོ་ག་རེ་ཟེར་ན། བཅོམ་ལྡན་འདས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་འདོན་གྱི་ཡོད་རེད། ལམ་སྟོན་པ་པོ་སངས་རྒྱས་རེད། ལམ་དུ་གྱུར་པ་དམ་པའི་ཆོས་རེད། ལམ་སྒྲུབ་པའི་གྲོགས་དེ་དགེ་འདུན་དཀོན་མཆོག་རེད། ད་དཀོན་མཆོག་གསུམ་པོ་དེ་ལ་ཡང་བློ་གཏད་ལིང་གིས་ཐུབ་པ་ཅིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད། ཅིག་སྐྱིད་ན་འདྲ་སྡུག་ན་འདྲ་དཀའ་ངལ་འཕྲད་ན་ཡང་འདྲ་དཀའ་ངལ་མ་འཕྲད་ན་ཡང་འདྲ་སྐྱིད་སྡུག་གི་རྐྱེན་གང་འཕྲད་པ་ཡིན་ན་ཡང་དེ་དག་ལ་རག་མ་ལས་པ་བྱས་ནས་ཅིག་གི་དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཡ་ཅིག་རབ་བྱུང་ན། དེ་ལྟར་མ་བྱུང་ན་ཡང་དུས་འདི་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ཟེར་ཡ་ཅིག་གི་སྐྱབས་འགྲོའི་སྡོམ་པ་སྤྲད་ཡ་དེ་ཇི་སྲིད་འཚོ་བའི་བར་དུ་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་གི་བསམ་བློ་ཞིག་བཏང་བྱས་ནས་ད་གང་ལྟར་སོ་སོ་གི་ཅིག་ཉམས་ལེན་བྱེད་ཀྱི་རིམ་པ་དེ་དཀོན་མཆོག་གསུམ་ལ་ཡང་བློ་གཏད་ལིང་ཅུ་ཞིག་བྱས། སྐྱིད་པོ་བྱུང་ན་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་རེད། སྡུག་པོ་བྱུང་ན་ཡང་ལས་སྡིག་སྒྲིབ་སྦྱོང་བའི་གི་བྱིན་རླབས་རེད་བསམ་པའི་གི་དེ་འདྲ་མ་གཏོགས་ཅིག་སྐྱིད་པོ་བྱུང་བ་དེ་ཅིག་དཀོན་མཆོག་གི་ཐུགས་རྗེ་ཡིན་པ་འདྲ་བོ། སྡུག་པོ་བྱུང་སོང་ན་དེ་ནི་ཡང་ཅིག་དཀོན་མཆོག་ལ་ཐུགས་རྗེ་མེད་པ་འདྲ་བོ་དེ་འདྲ་མ་ཡིན་པ། ཅིག་སྡུག་པོ་བྱུང་ན་ཡང་ཚེ་རབས་ཀྱི་ལས་བསགས་པའི་གི་རྣམ་སྨིན་རེད། ད་ལྟ་དཀོན་མཆོག་གསུམ་གྱི་ཐུགས་རྗེ་ལ་བརྟེན་ནས་ཕྱི་མ་ནས་ཕྱི་མ་ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་མྱོང་མ་དགོས་པར་ལུས་རྟེན་འདི་གི་ཐོག་ལ་སྦྱང་ཐུབ་པ་ཅིག་བྱུང་བ་རེད། འདི་ཡང་དཀོན་མཆོག་གི་ཐུགས་རྗེ་རེད་བསམ་པའི་གི་མདོར་ན་ཅིག་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ན་དཀོན་མཆོག་ལ་ང་ཚོ་གི་རེ་ལྟོས་སྐྱེ་སྟངས་དེ་དེ་འདྲ་ཞིག་རེད། དེ་ཡང་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དེ་ཡང་ཚེ་འདི་གི་ནད་གདོན་བར་ཆད་འབྱུང་པོ་ད་ཅིག་གི་དེ་འདྲའི་གི་ཅིག་གི་འཕྲལ་སེལ་འཕྲལ་སེལ་གྱི་གནོད་པ་དེ་ཟློག་པའི་ཆེད་དུ་ལ་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་མ་རེད། འོ་ན་རྒྱུ་མཚན་གང་གི་ཆེད་དུ་སྐྱབས་སུ་འགྲོ་གི་ཡོད་རེད་ཟེར་ན། དེ་ནི་ཅིག་གི་སྐྱེ་བ་གཏན་གྱི་སྡུག་བསྔལ། འཁོར་བ་དང་བྱེ་བྲག་ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་འདི་ལས་ཐར་བ་ཅིག་བྱུང་ན། ད་དེ་འདྲ་ཅིག་ཐར་དགོས་ཀྱི་ཡོད་ན་དེ་ཡི་རྒྱུ་རྩ་བ་ལས་ཉོན་དེ་ཟད་དགོས་ཀྱི་འདུག་ལས་ཉོན་དེ་མ་ཟད་ན་དེ་ཡིས་བསྐྱེད་པའི་འབྲས་བུ་སྡུག་བསྔལ་ཟད་ཀྱི་མི་འདུག་དེ་ཡིན་དུས་ད་རེས་ང་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་རྣམ་དག་སྒྲུབ་པའི་གི་གོ་སྐབས་འདི་འདྲ་ཅིག་ཡོད་པ་འདི་ངས་དུས་ཚོད་འཕྲོ་བརླག་མ་གཏོང་བ་བྱས་ནས། སྔོན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཇི་ལྟར་དང་པོ་སློབ་སྦྱོང་གནང་ཉམས་ལེན་བྱས། འོ་ཅིག་དེ་འདྲ་གི་ཐོས་བསམ་སྒོམ་གསུམ་བྱས་པ་དེ་ལྟར་དུ་བྱས་ནས་ངས་ཀྱང་ད་རིང་མི་ལུས་རིན་པོ་ཆེ་འདི་ཐོབ་པའི་སྐབས་འདི་ལ་ཡང་དུས་ཚོད་འཕྲོ་བརླག་མ་འགྲོ་བ་བྱས་ནས་བླ་མ་དགེ་བའི་བཤེས་གཉེན་ཞིག་བསྟེན། དེ་ཡིན་དུས་ནས་གདམས་ངག་ཞུ། དེ་ནས་ཆོས་གང་ཐུབ་ཅི་ཐུབ་ཞིག་བྱས་ནས་གང་ལྟར་མི་ཚེ་འདི་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་ཅིག་གི་ཆོས་གནད་དང་ལྡན་པ་ཞིག་ཉམས་ལེན་གནད་དང་ལྡན་པ་ཞིག་ངས་བྱེད་ཀྱི་ཡིན། དེ་འདྲ་ཡོང་ཡ་ལ་དེ་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ད་ཐུགས་རྗེ་དང་བྱིན་རླབས་དེ་འཇུག་ཡ་གི་ཆེད་དུ་ངས་སྐྱབས་སུ་འགྲོ་གི་ཡོད་བསམ་པའི་བསམ་བློ་བཏང་བ་ཡིན་ན་དང་པོ་མགོ་མ་ནོར་བ་རེད། ཆོས་སྒྲུབ་པ་ལ་དང་པོ་འགོ་བཙུགས་ས་དེ་མ་ནོར་བ་ཞིག་དགོས་ཀྱི་ཡོད་རེད། འགོ་བཙུགས་ས་ནོར་ཚར་ན་གཞུང་ཡང་ནོར་འགྲོ་གི་རེད། ཨ་ནི་འགོ་བཙུགས་པ་ནོར་ལག་ལེན་ནོར་ཚར་བ་ཡིན་ན་འབྲས་བུ་དེ་ཨ་ནི་ག་བ་ཡང་སླེབས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དང་པོའི་འདུ་ཤེས་བསམ་བློ་བཏང་ཡ་འདི་ཞེ་དྲག་གལ་ཆེན་པོ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། འོ་དེ་འདྲ་ཞིག་བྱས་ནས་ད་དེ་འདྲ་ཞིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ང་ཚོ་སྟོན་པའི་སྐུ་བརྙན་མཇལ་ཡག་འདྲ་པོ་དང་སྟོན་པའི་གི་སྐུ་ཐང་མཇལ་ཡག་ལ་སོགས་པ་དེ་འདྲ་ཞིག་མཇལ་ཡོང་དུས་ཡང་འོ་འདི་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ཡོད་མཁན་འདི་མ་འདྲ་བ་ཞིག་རེད་བསམ་པའི་བསམ་བློ་དེ་མ་ཡིན་པ་བྱས། གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་སྐུ་ཚེའི་ནང་ལོགས་ལ་ དཀའ་བ་ག་ཚད་ཞིག་སྤྱད། ཆོས་སྒྲུབ་པ་ལ་ཡང་དཀའ་བ་ག་ཚད་ཞིག་སྤྱད། ཆོས་ཉམས་ལེན་གནང་པ་ལ་དཀའ་བ་ག་ཚད་ཞིག་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་ཐར་དེ་ཚོ་རེ་རབ་བྱུང་ན། གཅིག་གིས་ཞིབ་ཅིང་ཕྲ་བ་ཞིག་བློ་ལ་ངེས་ཐུབ་པ་ཅིག་དེ་ལྟར་མ་བྱུང་ན་ཡང་ཐུན་མོང་གི་ང་རང་ཚོའི་སྤྱོད་ཡུལ་དུ་གྱུར་ཐུབ་ཡག་གི་རྣམ་ཐར་ཅིག་ལ་བསམ་བློ་བཏང་ནས། ཨོ་འདི་ལྟ་བུའི་གི་ད་སྐྱབས་ཡུལ་སྟོན་པ་བཅོམ་ལྡན་འདས་དེ་རྣམ་ཐར་གྱི་ཆེ་བ། ཡོན་ཏན་གྱི་ཆེ་བ། མཚན་ཉིད་ཀྱི་ཆེ་བ། གཞན་དང་མ་འདྲ་བ་ཅིག་ཡོད་རེད་ཟེར་ཡག་དེ་རྒྱུ་མཚན་དེ་ང་ཚོ་སྐྱབས་སུ་འོས་པ་ཅིག་བཅོམ་ལྡན་འདས་དེ་ང་ཚོ་སྐྱབས་སུ་འོས་པ་རེད། སྐྱབས་སུ་འོས་པའི་གི་ཡུལ་བཅོམ་ལྡན་འདས་དེ་ལ་ཐུན་མོང་ངམ་དང་ཐུན་མོང་མ་ཡིན་པའི་གི་ཁྱད་པར་གྱི་ཡོན་ཏན་ང་རང་ཚོ་ལས་ཀྱང་ཁྱད་པར་དུ་འཕགས་པ་ག་རེ་ཞིག་འདུག་བསམ་པའི་བློ་ལ་ངེས་ནས། དེ་འདྲ་དེ་རྣམ་ཐར་དེ་ང་ཚོ་ཡིད་འཕྲོག་དེ་འདྲ་གི་རྣམ་ཐར་དེ་ཁྱད་པར་ཅན་ཡིན་པ་མཐོང་། དེ་རང་རྒྱུད་ལྡན་དུ་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་ནས་སྐྱབས་སུ་འགྲོ་བ་ཡིན་ན། སྟོན་པས་བྱིན་རླབས་གནང་གི་ཡོད་རེད། སྟོན་པས་བྱིན་རླབས་འཇུག་གི་ཡོད་རེད། གནང་གི་ཡོད་རེད་ཟེར་དུས་དེ་འདྲའི་གསོལ་བ་བཏབ་མཁན་ངོ་ལ་གནང་། གསོལ་བ་མ་བཏབ་གོང་ལ་མ་གནང་བར་ཟེར་བ་ཟེར་གྱི་མེད། ཐུགས་རྗེ་གཟིགས་ཀྱི་ཡོད་རེད། ཐུགས་རྗེ་གནང་གི་ཡོད་རེད། དེ་འཇུག་མ་འཇུག་དེ་གང་ཟག་སོ་སོ་གི་ཅི་ནས་བསམ་བློ་བཏང་སྟངས་ལ་རྒྱུན་སྲོལ་ལ་རག་ལས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་སྟོན་པས་ཀྱི་ད་ནང་ལ་འདི་ནང་ལ་ཅིག་གི་མདོ་ཚན་དེ་ཚོ་ནང་ལ་ཡང་བཅོམ་ལྡན་འདས་ཀྱིས་མང་པོ་གསུངས་འདུག་བ། ང་ལ་དད་པ་རྣམས་ཀྱིས་ང་ཡི་ཡོན་ཏན་ཤེས་ནས་དད་དགོས་རེད། དེ་གོ་བདེ་པོ་འདུག་བ། ང་ལ་དད་པ་རྣམས་ཀྱིས་ཟེར་དུས་བཅོམ་ལྡན་འདས་ལ་དད་པ། བཅོམ་ལྡན་འདས་ལ་གུས་པ། བཅོམ་ལྡན་འདས་ལ་མོས་པ་ཚོས། ད་ག་ས་བཅོམ་ལྡན་འདས་ཀྱི་ཆ་ལུགས་ཆ་བྱད་བཟོ་ལྟ་རྣམ་པ་མ་འདྲ་བ་ཅིག་མཐོང་ནས་སྐྱབས་སུ་མ་འགྲོ། ཁོང་གི་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཚོ་ཤེས་པར་བྱས་ནས་སྐྱབས་སུ་སོང་ན། ཨ་ནི་དེའི་རྒྱུད་ལ་ཨ་ནི་སྟོན་པ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཕོག་ཐུབ་ཀྱི་རེད་ཟེར་ཏེ། ད་སྐད་ཆ་རྡོག་རྡོག་དེ་ཡོད་རེད། ད་དེ་རྒྱས་བཤད་བྱེད་ཡོང་དུས་བཤད་སྟངས་ཀྱི་རིམ་པ་དེ་ལག་སྐོར་ལུང་སྐོར་བྱས་ནས་མང་པོ་གསུང་གི་ཡོད་རེད་མ་གཏོགས་སྐད་ཆ་རྡོག་རྡོག་དེ་རང་རེད། ད་དེ་འདྲ་བྱེད་ཡོང་དུས་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་ཟེར་ཡ་དེ་ཆས་དང་ཆ་ལུགས་ཙམ་ཞིག་གི་རྗེས་སུ་འཇུག་པ་ལ་དེ་ཙམ་ཞིག་གིས་ཆོག་པར་འཛིན་རྒྱུ་ཡོད་མ་རེད། དེ་ཙམ་ཞིག་ཆོག་པར་འཛིན་གྱི་ཡོད་མ་རེད། ད་འོ་ན་ག་རེ་དགོས་ཀྱི་རེད་ཟེར་ན། རྣམ་ཐར་དགོས་ཀྱི་ཡོད་རེད། རྣམ་ཐར་དེ་བཅོམ་ལྡན་འདས་ཀྱིས་དང་པོ་ཨ་ནི་ངེས་འབྱུང་གི་བློ་ཐུགས་རྒྱུད་ལ་ཡར་འཁྲུངས། ངེས་པར་འབྱུང་བའི་གི་ཐུགས་བློ་ཐུགས་རྒྱུད་ལ་འཁྲུངས། ད་དེ་འགོ་བཙུགས་ནས་བྱས་ནས་ད་ནི་ཆོས་ཀྱི་དོན་དག་ལ་དཀའ་བ་མང་པོ་ཞིག་སྤྱད། དགེ་བའི་བཤེས་གཉེན་བསྟེན་ཚུལ། ཉམས་སུ་ལེན་ཚུལ་གྱི་རིམ་པ། མཐར་མངོན་པར་རྫོགས་པར་སངས་རྒྱས་ཚུལ་གྱི་རིམ་པ་དེ་ཚོ་ཁྲིད་དེ་ལ་ཡང་ང་ཚོ་གིས་བསམ་བློ་བཏང་ནས་དེའི་ཡིད་འཕྲོག་ནས་སྐྱབས་སུ་སོང་པ་ཡིན་ན། དེ་ནས་སྟོན་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་གི་རེད་ཟེར་ནས། ད་ལྟ་མདོ་ཚན་ཕལ་ཆེ་བ་ན་དེ་ཡོད་རེད། གསུང་སྟངས་མ་འདྲ་བ་རེད་མ་གཏོགས། ད་དེ་འདྲའི་བསམ་བློ་བཏང་ཡོང་དུས་ང་ཚོ་དེའི་དོན་དག་ག་རེ་གོ་དགོས་རེད་ཟེར་ན། དང་པོ་སངས་རྒྱས་ཞུ་ཡ་དེ་སུ་ཡིན་ང་ཚོ་ཤེས་དགོས་ཀྱི་ཡོད་རེད། དེ་རེད་འདུག་བ། དེ་ང་ཚོ་མང་ཆེ་བ་ཤེས་དགོས་ཀྱི་ཡོད་རེད། སངས་རྒྱས་ཞུ་ཡ་དེ་སུ་རེད། ད་ག་ཚོད་རི་མོར་བྲིས་པ་དང་སྐུ་འབུར་དུ་དོད་པ་དང་ཆ་ལུགས་དང་ཆ་བྱད་ཅན་གྱི་རྣམ་པ་མཐོང་བསྡད་ཡ་ཡོད་པ་དེ་ལ་ཡང་སངས་རྒྱས་ཟེར་གྱི་མི་འདུག་ད་སངས་རྒྱས་ཟེར་ཡ་དེ་དོན་དེ་ལས་ཟབ་ཙམ་ཅིག་དང་དེ་ལས་རྒྱ་ཆེ་ཙམ་ཅིག་དེ་ལས་གཏིང་རིང་ཙམ་ཅིག་འདུག་ད་དེ་ང་ཚོས་ཤེས་དགོས་ཀྱི་འདུག་དེ་ང་ཚོས་ཤེས་པར་བྱེད་དགོས་ཀྱི་ཡོད་མ་གཏོགས་དེ་ནས་གཞན་སུས་རོགས་པ་བྱེད་ཐུབ་མ་རེད་བ། ད་དེ་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲའི་བསམ་བློ་བཏང་ཡོང་དུས་དེ་ནས་སངས་རྒྱས་ལ་དད་པ་དང་མོས་གུས་དེ་རྒྱུ་མཚན་བཤད་ཡོང་དུས་བཅོམ་ལྡན་འདས་ཀྱི་ཡོན་ཏན་ཁྱད་པར་ཅན་མཐོང་། བཅོམ་ལྡན་འདས་ཀྱི་རྣམ་ཐར་དེ་ཁྱད་པར་ཅན་ཞིག་མཐོང་ཡོང་དུས་དེ་ལ་བརྟེན་ནས་དེ་ནས་མོས་གུས་དང་དད་པ་རྣམ་པར་དག་པ་ཅིག་སྐྱེ་ཡོང་དུས་དེ་འདྲའི་གི་དད་པ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་འགྱུར་ལྡོག་འགྲོ་གི་ཡོད་མ་རེད། ད་དེ་འདྲ་མེད་ཡོང་དུས་ང་ཚོའི་དད་པ་དེ་ཨག་གསར་ཟེར་ཡ་ཞིག་འདུག་བ། ཨག་གསར་ཟེར་ཡ་དེ་ག་རེ་ཅིག་དང་པོ་དཔེ་ཞེ་པོ་ཅིག་རེད་བསམ། བདུན་ཕྲག་ཁ་ཤས་ཅིག་ལོ་ཁ་ཤས་ཅིག་ལ་ཡ་ཞེ་པོ་ཅིག་བྱས་རྐྱེན་ཅིག་འཕྲད་ཡོང་དུས་བརླག་འགྲོ་ཡ་ཞིག་འདུག་བ། དེ་ག་རེ་ཟེར་ན། ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཚོ་གྲས་ང་ཚོས་ཤེས་མ་ཐུབ། དེ་ང་ཚོའི་སེམས་རྒྱུད་ལ་ཡ་སྦྱར་མ་ཐུབ་ཡོང་། རྣམ་ཐར་དེ་སོ་སོའི་སེམས་རྒྱུད་ལ་སྦྱར་མ་ཐུབ་ཡོང་དུས་དད་པ་ལ་འགྱུར་ལྡོག་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་རྒྱུ་མཚན་ཤེས་པའི་ཐོག་ནས་དེ་ལ་ད་ནས་སྐྱབས་སུ་འགྲོ་དགོས་རེད་ཟེར་ཡ་དེ་ང་ཚོ་ཤེས་ཡ་དེ་གལ་ཆེན་པོ་རེད། ད་ཉམས་ལེན་རེད། དེ་ཉམས་ལེན་རང་རེད། ཉམས་ལེན་ཟེར་བའི་སྐབས་སུ་ལ་ཙོག་ཙོག་བྱས། དཔེ་ཆ་མདུན་ལ་བཞག་ཅིག་མི་དང་འབྲེལ་བ་བཅད་བྱས་ནས་དེ་འདྲ་ཅིག་ལ་ཡང་ཉམས་ལེན་ཟེར་རྒྱུ་མ་ཡིན་པ་རེད་འདུག་བ། བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བ་རེད། བདེན་བཞིའི་ཆོས་འཁོར་བསྐོར་བའི་སྐབས་སུ་ལ་དང་པོ་ག་རེ་གསུངས་པ་རེད་ཟེར་ན། སྡུག་བསྔལ་ནི་ཤེས་པར་བྱའོ་ཟེར་ཡ་དེ་ཚིག་དེ་ལྗིད་ཁོག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་སྡུག་བསྔལ་ཤེས་པར་བྱེད་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་རྩ་བ་བདེ་བ་ལ་འཁྲུལ་ནས་བསྡད་ཡོད་རེད། སྡུག་བསྔལ་རྩ་བ་བདེ་བ་ལ་འཁྲུལ་པ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་ནོར་འདུག་དེ་འདུ་ཤེས་དེ་ནོར་བ་རེད། བསམ་བློ་ནོར་བ་རེད། ཞེ་འདོད་དང་ལག་ལེན་ནོར་བ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་ད་ནི་སྡུག་བསྔལ་གྱི་རིམ་པ་དེ་ཚོ་ཚང་མ་དེ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ནང་ལོགས་ལ་ཡ་ཟབ་དང་རྒྱ་ཆེ་བའི་ཐོག་ནས་གསུངས་ཡོད་རེད་བ། སྡུག་བསྔལ་ཡིན་ཚུལ་དེ། འཁོར་བའི་སྡུག་བསྔལ་གྱི་ཚུལ་ག་འདྲ་ཡིན་པ། དེ་ནས་དགོངས་འགྲེལ་གྱི་ནང་ལོགས་ལ་ཡང་དེ་ག་ནང་བཞིན་གསུངས་ཡོད་རེད། དེ་ཚོ་ཡིན་དུས་ང་ཚོ་གི་སློབ་སྦྱོང་བྱེད་ཡ་དེ་ད་ལམ་རིམ་གྱི་ནང་ལོགས་ལ་ཡང་བསམ་བློ་བཏང་པ་ནང་བཞིན་གྱི་དང་པོ་དེ་ནས་དལ་འབྱོར་རྙེད་དཀའ་བ་ལ་བསམ་བློ་བཏང་ནས། ཆོས། ཆོས་ཉམས་ལེན་བྱེད་ཚུལ། འཆི་བ་མི་རྟག་པ་ལ་བསམ་བློ་བཏང་ནས་ཆོས་ཉམས་ལེན་བྱེད་ཚུལ། ལས་རྒྱུ་འབྲས་ལ་བསམ་བློ་བཏང་ནས་ཆོས་ཉམས་ལེན་བྱེད་ཚུལ། འཁོར་བའི་ཉེས་དམིགས་ལ་བསམ་བློ་བཏང་ནས་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། དེ་ཚོ་ང་ཚོ་ཐུན་མོང་སྔོན་འགྲོ་ཟེར་གྱི་ཡོད་རེད། ཐུན་མོང་ཟེར་བའི་སྐབས་སུ་ལ་ལས་སླ་པོ་རེད་ཟེར་གྱི་ཡོད་མ་རེད། གང་རེད་ཟེར་ན་དང་པོའི་འཇུག་སྒོ་རེད་གསུང་གི་ཡོད་རེད། ཁང་པའི་ནང་ལ་འཛུལ་ཡ་ལ་དང་པོ་སྒོ་ཕྱེ་ནས་ཡར་འཛུལ་དགོས་ཀྱི་འདུག་བ། འོ་དེ་ལྟ་བུ་ཅིག་ཅན་ཟབ་དང་རྒྱ་ཆེ་བའི་ཆོས་ཀྱི་སྒོ་ལ་འཇུག་པ་ལ་འཇུག་སྒོ་དང་པོ་དེ་མེད་དུ་མི་རུང་བ་དེ་ག་རེ་ཟེར་ན་དེ་ནི་བློ་ལྡོག་རྣམ་བཞི་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་ཙམ་ཞིག་གི་སེམས་ལ་དེ་མེད་པ་ཡིན་ན་བདག་མེད་པ་ཟེར་ཡ་འདྲ་བོ་དང་སྤྲོས་བྲལ་ཟེར་ཡ་འདྲ་བོ་དང་སྟོང་པ་ཉིད་ཟེར་ཡ་འདྲ་བོ་དང་རང་བཞིན་མེད་པ་ཟེར་ཡ་དེ་ཚོ་འདྲ་དེ་ཚིག་སྐམ་པོ་ཅིག་རེད་མ་གཏོགས་ང་ཚོ་ལ་ཡ་དེ་ཙམ་ཞིག་གི་ནུས་པ་ཐོན་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ད་འཁོར་བ་དེ་མེ་ཡི་འོབས་སྲིན་མོ་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་རེད་ཤག་ཆོས་རྣམ་དག་ཅིག་མ་བསྒྲུབས་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་དཔེ་ལྟ་ས་དེ། སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་ད་བསམ་གྱིས་མི་ཁྱབ་པའི་སྐྱེས་བུ་མང་པོ་ཅིག་ཕེབས་ཡོད་རེད། དེ་ཚོའི་གྲས་ཀྱི་རྣམ་ཐར་དེ་ལ་ང་ཚོ་ལྟ་ས་ཡོད་རེད། ཀློག་ཡ་ཡོད་རེད། ངོ་ཤེས་མིག་ལྟོས་བྱེད་ས་ཡོད་རེད། དེ་ཚོའི་གྲས་ལ་བསམ་བློ་བཏང་ནས་དེ་ནི་ཅིག་གི་ཉམས་ལེན་དེ་གནད་དུ་འགྲོ་ཐུབ་ཀྱི་རེད། དེ་ཡིན་དུས་ང་ཚོ་ཐུགས་རྗེ་མི་འདུག་བྱིན་རླབས་མི་འདུག་ནུས་པ་མི་འདུག་ཟེར་ནས་ལམ་སང་དེ་བཤད་བཞག་པ་མ་ཡིན་པ་བྱས་རེད་འདུག་བ། ཐུགས་རྗེ་ཡོད་རེད། ནུས་པ་ཡོད་རེད། ཆོས་ལ་བྱིན་རླབས་ཡོད་རེད། ཡོད་ན་ཡང་ཆོས་སྒྲུབ་ན་སྒྲུབ་ལུགས་རེད། དེ་སྒྲུབ་ལུགས་དེ་ང་ཚོ་མ་ཤེས་ན་ད་ནི་བྱིན་རླབས་ཡོད་རེད་ཟེར་བ་ཙམ་ཞིག་གིས་ཕན་གྱི་མི་འདུག་ཁོ་ཁོག་པ་ནང་ལ་འཛུལ་ཡོང་ཡ་ནི་ཡོད་མ་རེད། དེ་འདྲ་ཡིན་དུས་ད་རྒྱུད་ལ་འབྱོར་དགོས་ཀྱི་ཡོད་རེད། རྒྱུད་ལ་འབྱོར་ཡ་ལ་རང་གིས་ལག་ལེན་འཐབ་དགོས་ཀྱི་ཡོད་རེད་མ་གཏོགས་རང་གིས་ལག་ལེན་མ་འཐབ་པ་ལ་ད་ག་སངས་རྒྱས་ཐུགས་རྗེ་ཆེན་པོ་རེད། བྱིན་རླབས་རང་ལ་ཡ་དེ་ནི་ཚ་ཚ་ལ་ཡ་ཚ་ཚ་ཀུ་ཧྥུར་བཏབ་པ་ནང་བཞིན་བྱས་འཇུག་ཡ་ཡོད་རེད་བསམ་ན་དེ་འཇུག་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་དང་པོ་སློབ་སྦྱོང་བྱེད། དགེ་བའི་བཤེས་གཉེན་བསྟེན་ནས་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཞིག་མ་བྱས་ན་སྐྱབས་སུ་མཆིའོ་ཟེར་བ་ཕན་གྱི་མི་འདུག་ག་འོ་དེ་འདྲ་ཡིན་དུས་ད་ལྟ་ངས་ཞུ་ཡ་ལ་དལ་འབྱོར་རྙེད་དཀའ་ལ་བསམ་བློ་ནན་ཏན་ཞིག་བཏང་། ང་ཚོ་སྒོམ་རྒྱག་དགོས་ཡོད་རེད། སྒོམ་རྒྱབ་བསམ་བློ་བཏང་ནན་ཏན་བྱས། དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་དཀའ་བ་མི་ལུས་རིན་པོ་ཆེ་ད་རིང་ཐོབ་ཡོད་རེད། རྙེད་དཀའ་བ་ཡིན་ཟེར་གྱི་ཡོད་རེད། རྙེད་ན་དོན་ཆེ་བ་རེད་ཟེར་ཡ་དེ་ཁ་ནས་བཤད་བསྡད་པ་མ་ཡིན་པ་དོན་རྙེད་དཀའ་ཚུལ། རྙེད་ཚར་ནས་རྙེད་པའི་རྗེས་སུ་དོན་ཆེ་ཚུལ། ནུས་པ་ཆེ་ཚུལ། ཕན་ཐོགས་ཆེ་ཚུལ་དེ་ཚོ་རེད་ལ་ཡ་བསམ་བློ་ནན་ཏན་ཞིག་བྱེད་ཀྱི་ཡིན་ན། ཨ་ཡེ་ངས་འདི་ད་རེས་མི་ཚེ་འདི་འཕྲོ་བརླག་བཏང་པ་ཡིན་ན་འགྲིག་གི་མི་འདུག་བསམ་པའི་གི་སོ་ལ་སེམས་ལ་ཡ་དངངས་སྐྲག་ཅིག་སླེབས་ཐུབ་ཀྱི་ཡོད་རེད། དེ་མིན་ན་ད་ག་ཙམ་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་ལས་ཁག་པོ་ཟེར་ན་མི་རྫག་ཏོ་འདུག་ག་བ་ག་ལས་ཁག་པོ་ག་ས་ག་ལ་འདུག་བསམ་བསམ་འདྲ་བོ་ཞིག་ཡོང་གི་འདུག་བ། དལ་འབྱོར་རྙེད་དཀའ་བ་གང་རེད་མི་འདུག་རྫག་ཏོ་འདུག་བསམ་བསམ་འདྲ་བོ་ཞིག་འདུག་བ། ཡིན་ཡང་དེ་ད་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་དལ་འབྱོར་རྙེད་དཀའ་ཚུལ། རྙེད་ན་དོན་ཆེ་ཚུལ་ལ་བསམ་བློ་བཏང་ནས་བློ་ནང་དུ་བཀུག་བྱས་ནས། འོ་དེ་འདྲ་གི་ཐོག་ནས་བློ་ཆོས་སུ་ཕར་འཇུག་དགོས་ཡག་གི་རིམ་པ་གཅིག་ལ་ང་ཚོ་དང་པོ་བསམ་བློ་བཏང་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ད་ཐེངས་ངས་ང་རང་ཚོ་དེ་སྤྱི་བཏང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཆོས་སྒྲུབ་པ་ལ་ཡང་དོན་གཉེར་ཡོང་མཁན་སྒྲུབ་སྟངས་མ་ཤེས་མཁན་ཚོ་ལ་ཞུ་གི་ཡོད། དེ་ནས་འཆི་བ་མི་རྟག་རེད། ད་ང་ཚོ་བློ་སྡུག་ཤོས་དེ་དེ་རེད། སང་ཉིན་གནངས་ཉིན་གཞེས་ཉིན་ཀ་བདུན་ཕྲག་རྗེས་མ་ཟླ་བ་རྗེས་མ་ལོ་མཇུག་མ་ཕར་མནར་ནས་འགྲོ་གི་འདུག་ག་ད་ང་ཚོ་མང་ཆེ་བ་དེ་ཚོ་དེ་རེད། ཆོས་ད་ལྟ་ལོས་ཡིན་ཏེ་སྤྱིར་བཏང་ང་ཚོ་ཤི་དགོས་བསམ་པའི་བསམ་བློ་བཏང་མཁན་དེ་དཀོན་པོ་རེད། ད་ཤི་ད་ཤི་འགྲོ་གི་རེད། དེ་ཡིན་ན་ཡང་ཅིག་ད་ལྟ་ད་ཤི་མི་ཡོང་བསམ་པའི་བསམ་བློ་ཞིག་རེད་མ་གཏོགས་ཚེ་ལ་རྟག་འཛིན་གྱི་བློ་དེ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ཚེ་མི་རྟག་པ་ཅིག་གི་ནམ་འཆི་ཆ་མེད། འཆི་རྐྱེན་ངེས་མེད། ཚེ་ལ་ངེས་མེད་ཀྱི་དེ་ཚོར་བསམ་བློ་བཏང་ནས་བླ་མ་གོང་མ་ཚོ་བཀའ་གདམས་པའི་བླ་མ་གོང་མ་ཚོ་དགེ་བའི་བཤེས་གཉེན་གོང་མ་ཚོ་གིས་ནི་དེ་ནི་ནམ་འཆི་ཆ་མེད་རེད་བསམ་བྱས་ནས་དགོང་མོ་གཟིམ་ཁ་ལ་ཡང་སྣོད་དང་ཞལ་ལྕེ་ཡིན་ན་ཡང་ཁ་སྦུབ་ནས་བཞག་ཡག་འོ་དེ་འདྲ་གི་འདུ་ཤེས་བཞག་ནས་འཆི་བ་ནམ་ཡོང་ངེས་པ་མེད་པ་དེ་འདྲ་གི་ཐོག་ནས་འདུ་ཤེས་བཞག་ནས་ཉམས་ལེན་གནང་གི་ཡོད་རེད། ད་ང་ཚོ་དེའི་བསམ་བློ་དེ་དཀོན་པོ་རེད་འདུག་ག་དེ་འདྲ་ཞིག་རེད། ད་བྲང་ཁོག་ལ་ཟུག་ཆེན་པོ་ཅིག་བརྒྱབ་བྱས་ཡོད་ཟེར་བ་དེ་ནས་ཕ་ནས་སྨན་ཁང་གི་མོ་ཊ་དེ་ཝིང་ཝིང་ཟེར་བ་དེ་ད་ཕལ་ཆེར་མེད་འགྲོ་བསམ་ས་འདྲ་བོ་ཅིག་དེ་ནས་སེམས་ལ་དེ་འདྲ་ཞིག་སླེབས་ཀྱི་འདུག་བ། འོ་དེ་རེད་མ་གཏོགས་ཅིག་སྐྱིད་པོ་ཐང་པོ་ཡོད་པའི་སྐབས་སུ་ལ་ད་ལྟ་ཤི་མི་ཡོང་བསམ་པའི་བསམ་བློ་བཏང་མཁན་ཤ་སྟག་རེད། དེ་འདྲ་ཡིན་དུས་ང་ཚོ་འཆི་བ་མི་རྟག་པ་དེ་མ་དྲན་ཡོང་དུས་ཙམ་པ་ལ་ད་ཆོས་ལ་འགྲོ་ཐུབ་ཡོད་མ་རེད། རྗེ་བཙུན་མི་ལ་རས་པས་ང་འཆི་བས་འཇིགས་ནས་རི་ལ་བྲོས། ངས་རྟག་པར་སྐྱོར་བསྡད་ཡོད་ཚིག་དེ། ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བས་འཇིགས་པ་བོར་ཏེ་ཐལ། དང་པོ་ཆོས་འགོ་བཙུགས་ཡ་དེ་འཆི་བ་ལ་སྐྲག་འདུག་ག་མི་ལ་རས་པ་ཡིན་ན་ཡང་། འཆི་བས་འཇིགས་ནས་རི་ལ་བྲོས། རི་ལ་བྲོས་ནས་འཆི་བ་ལ་ཐར་བའི་སྐད་ཆ་མ་རེད། ཡིན་ན་ཡང་རི་ལ་བྲོས་ན་ག་རེ་ཡོད་ཟེར་ན་འཆི་བའི་འཇིགས་པ་ལས་ཐར་གྱི་ཡོད་རེད། ང་ཚོ་ད་ལྟ་འཆི་བའི་འཇིགས་པ་ཡོད་རེད་དེ། ཡིན་ན་ཡང་འཆི་བའི་འཇིགས་པ་ལས་སྐྱོབ་སྟངས་དེ་སོ་སོ་གི་ལེ་ལོ་དང་རྣམ་གཡེང་ཁོ་ན་ལ་འགྲོ་ཡོང་དུས་ཙམ་པ་ལ་ཉམས་ལེན་བྱེད་ཀྱི་མི་འདུག་ག་འོ་དེ་བྱེད་ཀྱི་ཡོད་པ་རེད། ད་མང་ཆེ་བ་ཅིག་དེ་འདྲ་ཡིན་དུས་མི་ལ་རས་པ་གིས་རྗེ་བཙུན་མི་ལས་ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར་ཡ་དེ་ཉི་མ་རེ་རེ་བཞིན་གྱི་ཐུན་གྱི་ནང་གི་ཉམས་ལེན་རེད། ང་ཚོ་ད་ག་དུས་ཤི་ཡོང་བསམ་པ་བཀའ་གདམས་པའི་བླ་མ་གོང་མ་ཚོ་དེ་རང་རེད་བ། ཉམས་ལེན་གྱི་གཙོ་བོ་དེ་ན་བཞག་གི་ཡོད་རེད། གཅིག་གི་ག་དུས་ཤི་ཡོང་ངེས་པ་ཡོད་མ་རེད། འཆི་རྐྱེན་ངེས་མེད་རེད། ནམ་འཆི་ཆ་མེད་རེད། ཚེ་ལ་ངེས་མེད་རེད། དེ་འདྲ་གི་བསམ་བློ་བཏང་ཡོང་དུས་ད་ལྟ་གཟུགས་པོ་ཐང་པོ་ཡོད་རེད་ཟེར་བ་ཡིན་ན་ཡང་ཁོ་དབུགས་ཕར་བཏང་ཡང་གཅིག་དང་ཡར་རྔུབ་ཡ་གཅིག་གི་བར་དུ་ལ་ཡ་གནས་ཚུལ་ལ་འགྱུར་བ་ག་རེ་ཐེབས་ཡོད་ང་ཚོ་ཤེས་ཐུབ་ཀྱི་མ་རེད། ཚོད་ཐུབ་ཀྱི་མ་རེད་བ། ཐུབ་ཀྱི་མི་འདུག་ དེ་འདྲ་ལ་བསམ་བློ་བཏང་ཡོང་དུས་དེ་ནི་འཆི་བ་མི་རྟག་པ་དྲན་ཡག་དེ་ཞེ་དྲག་གལ་ཆེན་པོ་རེད། འཆི་བ་མི་རྟག་པ་ཡོད་པ་ཡིན་ན་དང་པོ་ཆོས་ལ་འཇུག་པ་ལ་ཡང་ཁོས་གྲོགས་བྱེད་ཀྱི་རེད། ཆོས་དངོས་གཞིའི་ཉམས་ལེན་གྱི་སྐབས་སུ་ལ་ཡང་འཆི་བ་མི་རྟག་པ་ལ་བློ་འཇུག་ན་དེ་ཡིས་གྲོགས་བྱེད་ཀྱི་རེད། འཆི་བ་མི་རྟག་པའི་བསམ་བློ་དེ་གིས་ཆོས་མཐར་ཕྱིན་པ་ལ་ཡང་དེས་གྲོགས་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཞེད་སྣང་སྐུལ་ཡ་སྐད་ཆ་གཅིག་པུ་མ་རེད། ཤི་འགྲོ་གི་རེད། སང་ཉིན་ཤི་འགྲོ་གི་རེད། དབུགས་ཆད་འགྲོ་གི་རེད་ཟེར་ཡ་གི་ཞེད་སྣང་སྐུལ་ཡ་དང་འཇིགས་སྐུལ་བྱེད་ཡ་གི་སྐད་ཆ་གཅིག་པུ་མ་ཡིན་པ། ང་ཚོ་དུས་ཚོད་ལ་ཡ་དམ་འཛིན་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཆོས་སྒྲུབ་པ་དེ་ལ་ང་ཚོ་དུས་ཚོད་འཕྲོ་བརླག་མང་པོ་ཞིག་འགྲོ་གི་ཡོད་རེད། ད་ཉི་མ་རེ་གཅིག་གི་ཆོས་པ་ཡིན་ཟེར་གྱི་ཡོད་རེད་དེ། ཐུན་གཅིག་བསྡམས། ཆུ་ཚོད་གཅིག་གཉིས་ཅིག་ལ་ཐུན་བསྡམས་བྱས། དེ་ནས་ཐུན་དེ་མར་གྲོལ་ཚར་བའི་སྐབས་སུ་ལ་ཡང་ཅིག་སོ་སོ་དགའ་བོ་ཉེ་བོ་རྩ་ལ་འགྲོ། ཇ་ཕོར་པ་གང་འཐུང་བྱས། ད་ཡང་ཅིག་དེ་ལ་ཅིག་ཟ་ཡག་འདྲ་འཐུང་ཡག་འདྲ་ཡང་སོ་སོ་གིས་ཕར་འཁྱེར། ངོ་ཤེས་པ་དེ་གས་ཚུར་འཁྱེར་བྱས། ཡང་མཉམ་དུ་ལ་བསྡད། དེ་ནས་ཅིག་ཅི་འགྲོ་མི་འགྲོ་སྐད་ཆ་འདྲ་པོ་བཤད། དེ་འདྲ་བྱས། ད་ཆུ་ཚོད་གསུམ་པ་ཟིན་སོང་ཟེར་ག་བྱས། དེ་ནས་ཡང་ཤག་གི་སྦུག་ལ་ཡར་འཛུལ། ཡང་ཅིག་མདའ་རུ་འདྲ་དྲིལ་བུ་འདྲ་ཀི་རི་ཀི་རི་ཀི་རི་ཁ་ཤས་ཤིག་དཀྲོག་ག་བྱས། དེ་རེད་འདུག་བ། དེ་ནས་ཅིག་གི་བསྙེན་པ་བསགས་ཀྱི་ཡོད་ན་རེད། ཐུན་ག་རེ་བཏང་གི་ཡོད་པ་ཡིན་ན་རེད། ལག་ཐོག་ཁ་པར་དེ་ཅོག་ཙེ་སྒང་ལ་བཞག་རེད་འདུག་བ། དེ་ནས་ཁ་འདོན་བསགས་ཀྱི་བསགས་ཀྱི་ལག་ཐོག་ཁ་པར་ལ་ལྟ་གི་ལྟ་གི་ཅིག་བསགས་ཀྱི་བསགས་ཀྱི་ད་དེ་འདྲ་ཞིག་རེད། དེ་ནས་ཕ་གི་ལག་ཐོག་ཁ་པར་དེ་གི་ནང་ནས་ཀྲིང་ཟེར་དུས་ཙམ་པ་ལ་འདོན་པ་མཚམས་ག་པར་བཞག་ཡོད་ཧ་མ་གོ་བ་བྱས་ཆགས་འགྲོ་གི་འདུག་བ། འོ་དེ་འདྲ་ཞིག་ཆགས་འགྲོ་གི་རེད། འོ་དེ་འདྲ་དཀའ་ངལ་ཡོད་རེད། དེ་ནས་ཅིག་ད་ཆོས་པ་ཕན་ཚུན་ཡིན་ན་ཡང་ཅིག་ད་སྐད་ཆ་ད་ལྟ་སང་ཉིན་གུང་སེང་ཡིན་ཟེར་ཡ་འདྲ་པོ་དང་། ཉིན་གུང་རྒྱབ་ལ་ཡ་ཉལ་ཡ་དུས་ཚོད་རེད་ཟེར་ཡ་འདྲ་པོ་ཅིག་འོ་དེ་འདྲ་ཟེར་ཡོང་འདུག་སྔོན་མ་འབྲས་ལྗོངས་ལ་ཡ་དེ་ནས་ད་ཅིག་ཡོད་རེད། མི་དྲག་ག་ཅིག་འོ་དེ་ལ་ཁོ་རང་ལ་ཡ་མཆོད་གནས་དེ་ལ་བླ་མ་ཅིག་ཡོད་རེད། བླ་མ་དེ་ཧ་ཅང་གི་སྙན་གྲགས་ཆེན་པོ་རེད། འབྲུག་པ་བཀའ་བརྒྱུད་ཀྱི་བླ་མ་སློབ་དཔོན་གངས་རི་རིན་པོ་ཆེ་ཟེར་ནས་ཧ་ཅང་གི་སྙན་གྲགས་ཆེན་པོ་རེད། དེ་ཁོང་དེ་བཞུགས་པའི་སྐབས་ཉིན་གུང་བཀའ་མོལ་འདྲ་ཞིག་ཏོག་ཙམ་གནང་གི་ཡོད་ས། དེ་ཁོས་ཟེར་གྱི་འདུག་ས། ད་ཉལ་བའི་དུས་ཚོད་ལ་སླེབས་སོང་ཟེར་ནས་ཁོ་རང་ཤག་ལ་འགྲོ་གི་ཡོད་ས་རེད་བ། དེ་ཁོང་གིས་གསུངས་འདུག་ས། ཁོང་དཔེ་སློབ་སྦྱོང་ཆེན་པོ་རེད་ཟེར་གྱི་འདུག་དེ་སློབ་སྦྱོང་ཆེན་པོ་གང་ཡང་རེད་མི་འདུག་མི་ཚེ་གང་པོ་ལ་ཉལ་ཉལ་ཉལ་ད་རུང་ཡང་ཉལ་བའི་དུས་ཚོད་ཟེར་ཡ་ཅིག་དམིགས་བསལ་ཟུར་དུ་ཅིག་དགོས་ཀྱི་འདུག་དེ་ཡིན་དུས་ད་ཁོ་སློབ་སྦྱོང་ཆེན་པོ་རེད་མི་འདུག་གསུངས་པ་རེད་ཟེར། འོ་དེ་འདྲ་ཡིན་དུས་ང་ཚོ་དུས་ཚོད་དེ་ལ་ཡ་དམ་འཛིན་མ་བྱས་ཡོང་དུས་ཙམ་པ་ལ་ཅིག་དུས་ཚོད་ལ་ཅིག་དབྱེ་བ་མང་པོ་ཅིག་ཕྱེ་བྱས། སློབ་སྦྱོང་གི་དུས་ཚོད། ཉམས་ལེན་གྱི་དུས་ཚོད་རེད་ཟེར་ཡ་འདྲ་པོ། སྒོམ་རྒྱག་ཡ་དུས་ཚོད་རེད་ཟེར་མང་པོ་ཞིག་དེ་འདྲ་མེད་པ་བྱས་ནས། ད་ད་ལྟ་ང་ཚོ་ཐུན་བཞི་བླ་མའི་རྣལ་འབྱོར་ནང་ཡོད་པ། ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས། མི་བསྐྱོད་དགའ་བའི་བྱིན་རླབས་འཇུག་གྱུར་ཅིག་ཟེར། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་བྱིན་རླབས་འཇུག་གི་རེད། བྱིན་རླབས་འཇུག་ཡ་ལ་དང་པོ་འགོ་གང་ནས་བཙུགས་དགོས་ཟེར་ན། ངེས་པར་འཆི་བ་སྙིང་ནས་དྲན་པ་དང་ཟེར་དུས་འཆི་བ་སྙིང་ཁོང་ནས་དྲན་པ་ཅིག་དགོས་ཀྱི་འདུག་ཆོས་རྣམ་དག་ཡོང་ཡ་ལ་ཡ། འཆི་བ་ནམ་ཡོང་ངེས་པ་མེད་པ། མི་རྟག་པ་ཡིན་པ། ཚེ་རྟག་འཛིན་གྱི་དབང་དུ་མ་སོང་བ། ཅིག་གི་ཚེ་ལ་ངེས་པ་མེད་པའི་བསམ་བློ་བཏང་དགོས་ཀྱི་རེད། དེ་རེད་འདུག་བ། དེ་འདྲ་ཡིན་དུས་ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས། བླ་མ་སོ་སོ་ལ་ཡང་ཆོས་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ལ་མོས་གུས་ཅིག་དགོས་ཀྱི་འདུག་མོས་གུས་དེ་ཡང་མོས་གུས་རྣལ་མ་ཞིག་དགོས་ཀྱི་འདུག་མོས་གུས་རྣལ་མ་ཟེར་ཡ་དེ་གསང་སྔགས་ཀྱི་ཉམས་ལེན་གྱི་སྐབས་སུ་ལ་ཡང་ཡོན་ཏན་སངས་རྒྱས་དང་མཉམ་ན་ཡང་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་བསམ་པའི་གི་འདུ་ཤེས་ཅིག་དགོས་ཀྱི་ཡོད་རེད། དེ་ཡང་འདུ་ཤེས་ཟེར་བའི་སྐབས་སུ་ལ་རེད་བསམ་པའི་གི་བློ་ཡི་འདུ་ཤེས་དེ་ཙམ་མ་ཡིན་པ། མྱོང་བ་མངོན་སུམ་དུ་ཐོན་ཐུབ་པའི་གི་བླ་མ་དེ་སངས་རྒྱས་དངོས་ཡིན། ཡོན་ཏན་སངས་རྒྱས་དང་མཉམ་ན་ཡང་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་བསམ་པའི་གི་སེམས་ཀྱི་གཏིང་ནས་ངེས་ཤེས་ཅིག་དགོས་ཀྱི་ཡོད་རེད། ངེས་ཤེས་དེ་ཡང་ག་འདྲ་ཞིག་ཐོག་ཏུ་ཡོང་གི་ཡོད་རེད་ཟེར་དུས། བླ་མའི་མདུན་ནས་གདམས་ངག་ཞུ། གདམས་ངག་སེམས་ཐོག་ཏུ་བཀལ། ཉམས་ལེན་བསྟུད་མར་བྱས་ནས་ཉིན་མཚན་ལྟོས་མེད་དུ་ཉམས་ལེན་བྱས་ཡོང་དུས། རང་གི་སེམས་ལ་ཡང་ཉམས་དང་རྟོགས་པ་སྐྱེ་ཡོང་དུས། དེ་ཉམས་དང་རྟོགས་པ་སྐྱེ་བའི་གི་རྐྱེན་དེ་སུས་བྱས་པ་རེད་ཟེར་ན། གདམས་ངག་གིས་བྱས་པ་རེད། གདམས་ངག་དེ་སུས་སྟོན་པ་རེད་ཟེར་ན། བདག་ཆེན་བླ་མ་ལ་བརྟེན་ནས་བྱུང་བ་ཡིན་དུས། འོ་དེ་འདྲ་གི་བླ་མ་དེ་དགེ་བའི་བཤེས་གཉེན་དེ་ད་གཞན་དང་མ་འདྲ་བ་རེད་འདུག་བསམ་པའི་གི་ཁོ་མོས་གུས་དེ་རྣལ་མ་གི་སྐྱེ་ཡོང་གི་འདུག་དེ་ལ་ཡང་མོས་གུས་རྣལ་མ་ཟེར་བ། རྣལ་མ་ཟེར་ཡ་དེ་མ་བཅོས་པ། མོས་གུས་རྣམ་པར་དག་པ་ཅིག་ལ། དེ་མ་གཏོགས་ང་ཚོ་མོས་གུས་ཡང་འདྲ་ལ་འདྲ་བ་ནོར་དོགས་ཡོད་རེད་བ། དེ་མ་ཡིན་པ་མོས་གུས་རྣལ་མ་ཟེར་ཡ་དེ་དེ་རེད། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ། ཞེན་ལོག་མཐའ་རུ་ཕྱིན་པ་ཟེར་འདུག་བ། ཞེན་ལོག་མཐའ་རུ་ཕྱིན་ཟེར་ཡ་དེ་ཆོས་དང་པོ་དེ་ཞེན་ལོག་གི་འགོ་བཙུགས་པ་རེད། དངོས་གཞིའི་ཉམས་ལེན་ཡང་ཞེན་ལོག་གི་གཞུང་བསྐྱངས་ཡོད་རེད། ཐ་མ་ཆོས་མཐར་ཕྱིན་པ་དེ་ཡང་ཞེན་ལོག་གི་མཐར་ཕྱིན་བཅུག་ཡོད་རེད། དེ་འདྲ་ཡིན་དུས་དང་པོ་འགོ་མ་ནོར་བ་ཞེན་ལོག་གི་འགོ་བཙུགས། ཉམས་ལེན་དངོས་གཞིའི་ཉམས་རྒྱུན་སྐྱོང་ཡ་ལ་ཡང་མ་ནོར་བ། དེ་ནི་ད་ལྟ་འཆི་བ་སྙིང་ཁོངས་སུ་ཚུད་པའི་གི་མི་རྟག་པའི་གི་ཞེན་ལོག་གི་གྲོགས་བྱས། ཐ་མ་ཆོས་མཐར་ཕྱིན་པ་ལ་ཡང་དེ་ནི་ཞེན་ལོག་གི་གྲོགས་བྱས་ནས། གང་ལྟར་ཐོག་མཐའ་བར་གསུམ་ག་ལ་ཡང་མེད་དུ་མི་རུང་བ་དེ་གྲོགས་དེ་ཞེན་ལོག་གིས་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་ཞེན་ལོག་མཐའ་རུ་ཕྱིན་ཟེར་ཡ་དེ་ཞེན་པ་ལོག་པ་ཁོ་རང་མཐའ་རུ་ཕྱིན་ཟེར་གྱི་ཡོད་མ་རེད། ཞེན་ལོག་གི་འགོ་བཙུགས། ཉམས་ལེན་དངོས་གཞི་ཡང་ཞེན་ལོག་གི་རྒྱུན་བསྐྱངས། མཐར་ཕྱིན་པ་ཡང་དེ་ནི་ཞེན་ལོག་དང་འགྲོགས་ཡོང་དུས་ཞེན་ལོག་མཐའ་རུ་ཕྱིན་པ་ཟེར་འདུག་བ། དེ་འདྲ་ཡིན་དུས་ང་ཚོ་མི་རྟག་པ་དྲན་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་འདུག་བ། དེ་འདྲ་ཡིན་དུས་འཆི་བ་མི་རྟག་པ་ཟེར་ཏེ་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། དེ་ནི་ལས་རྒྱུ་འབྲས་རེད། ད་ལས་རྒྱུ་འབྲས་ཟེར་ཏེ་ང་ཚོ་དེ་ག་ཁ་ནས་འདི་ལས་འབྲས་རེད། འདི་འབྲས་རེད། ཨོ་དེ་ཡང་ལས་འབྲས་རེད། དེ་ག་ལས་རེད་ཟེར་ཡ་དེ་འོ་མ་ཡིན་པ། ལས་འབྲས་ཕྲ་རགས་ལ་ཡང་བསམ་བློ་བཏང་དགོས་ཀྱི་ཡོད་རེད། ལས་འབྲས་ཕྲ་རགས་ལ་བསམ་བློ་བཏང་ཡོང་དུས། དེ་ནས་ཅིག་གི་སྡིག་པ་སྲོག་ལ་བབ་ཀྱང་ཡང་བྱེད་མི་ཕོད་པ་ཅིག་བྱས། དགེ་བ་དེ་ཅིག་གི་ཆུང་ཆུང་ཅིག་ཡིན་ན་ཡང་དེ་ཡལ་བར་མ་དོར་ཏེ་སྒྲུབ་དགོས་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དགེ་བ་སྒྲུབ་པ་དེ་མེད་དུ་མི་རུང་བ་ཡིན་པ། སྡིག་པ་སྤང་དགོས་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བསམ་བློ་བཏང་ནས། གང་ལྟར་དགེ་བ་སྒྲུབ་པ་ལ་སྤྲོ་བ་ཡོད་པ། སྡིག་པ་སྤོང་བ་ལ་སྤྲོ་བ་ཡོད་པ་ཅིག་ཤེས་རབ་ཀྱིས་དྲངས་པའི་ལས་འབྲས་ལ་ཡིད་ཆེས་པའི་གི་ལྟ་བ་ཞིག་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། ཁ་སང་ཞིག་ཞུས་པ་ཡིན་པ། དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་གཉིས་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན་ཞེས་གསུངས་ཡོང་དུས་གཙོ་བོ་ཤེས་རབ་རེད། ཡིན་པའི་རྒྱུ་མཚན་དེ་ཐམས་ཅད་མཁྱེན་པ་ཐོབ་པར་བྱེད་པ་ལ་ཤེས་རབ་ཀྱི་དངོས་རྒྱུ་རེད། དངོས་རྒྱུ་དེ་ཤེས་རབ་རེད་མ་གཏོགས་དད་པ་མ་རེད། ཡིན་ན་ཡང་དེ་འདྲའི་གི་ཅིག་དད་པ་སྐྱེ་བ་ལ་སྔོན་དུ་ག་རེ་འགྲོ་དགོས་ཟེར་ན། དད་ཅན་ཉིད་ཕྱིར་ཤེས་རབ་སྟེ། ཤེས་རབ་སྟེ། འདི་གཉིས་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་ཟེར་དུས་ལས་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་དགོས་ཀྱི་རེད། ལས་འབྲས་ལ་ཡིད་ཆེས་པའི་གི་དད་པ། ཡིན་འདྲ། ལས་འབྲས་ལ་ཡིད་ཆེས་པའི་དད་པ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་ཡིན་དུས། ད་ལྟ་ཡང་ཐུན་མོང་གི་སྔོན་འགྲོའི་སྐབས་སུ་ལ་འཆི་བ་མི་རྟག་པ། ལས་རྒྱུ་འབྲས་ཟེར་ཡ་དེ་སླེབས་ཀྱི་འདུག་བ། དེ་ནས་བཞི་པ་དེ་འཁོར་བའི་ཉེས་དམིགས་རེད། འཁོར་བའི་ཉེས་དམིགས་ཟེར་མཁན་དེ་ད་མདོར་ན་ཅིག་གི་མི་དང་ལྷ་དང་ལྷ་མ་ཡིན་ལ་སོགས་པའི་གི་མདོར་ན་འགྲོ་བ་རིགས་དྲུག་འདི་ག་བ་སོང་པ་ཡིན་ན་ཡང་། གང་དུ་སྐྱེས་པ་ཡིན་ན་ཡང་ལས་ཉོན་གྱི་དབང་གིས་སྐྱེས་པ་རེད། ལས་ཉོན་གྱི་དབང་གིས་སྐྱེས་པ་ཟེར་ཡ་དེ་ལ་རང་དབང་མེད་པ་རེད། རེད་འདུག་བ། བསམ་བཞིན་པའི་སླེབས་པ་མ་རེད། ཁོ་ཤི་ལས་འབྲས་ཀྱི་ལས་ཉོན་གྱིས་འཕངས་ཡོང་བ་རེད། ད་དེ་འདྲ་ཡིན་དུས་ཅིག་གི་རང་ལ་རང་དབང་མི་འདུག་བ། ན་ཡ་དེ་ཡང་སོ་སོ་རང་དབང་མི་འདུག་སྐྱེ་བ་ལ་སོ་སོ་རང་དབང་མི་འདུག་རེད་འདུག་བ། ད་ག་ནང་བཞིན་གྱི་རྒས་པ་ལ་སོ་སོ་རང་དབང་མི་འདུག་འཆི་བ་ལ་རང་དབང་མི་འདུག་མདོར་ན་ཁམས་གསུམ་འཁོར་བ་འདིའི་ནང་ལོགས་ལ་ཡ་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་སྣ་མིན་སྣ་ཚོགས་ཡོད་བསྡད་པ་དེ་སོ་སོ་གི་གདམ་ག་མི་འདུག་རེད་འདུག་བ། ད་གདམ་ག་ཡོད་པ་དེ་ག་རེ་ཟེར་ན་སེམས་ལ་དབང་ཐོབ་པ་ཞིག་དགོས་ཀྱི་འདུག་སེམས་ལ་དབང་ཐོབ་ནས་ཤི་ཚར་བའི་རྗེས་སུ་ལ་གང་འགྲོ་ག་སྡོད་ལ་རང་དབང་ཡོད་མཁན་ཅིག་ཡོད་པ་ཡིན་ན་ནི་ཚོ་ལོགས་ཀ་རེད། ད་གང་འགྲོ་ག་སྡོད་ལ་རང་དབང་མེད་ཚར་བའི་གཞུག་གུ་དེ་ལ་ང་ཚོ་སྐྱབས་བཅོལ་དགོས་ཀྱི་འདུག་སྐྱབས་དེ་སུ་ལ་བཅོལ་དགོས་ཟེར་ན་དམ་པའི་ཆོས་ལ་བཅོལ་དགོས་ཀྱི་འདུག་ཆོས་སྒྲུབ་དགོས་ཀྱི་འདུག་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་ཀྱི་འདུག་རྣམ་པར་དག་པ་ཟེར་ཡ་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཞེ་འདོད་དང་ལག་ལེན་མཚུངས་པ་ཅིག་ཐོག་ནས་སྒྲུབ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་བཅོམ་ལྡན་འདས་ཀྱི་མདོ་ཚན་དེ་ཚོ་ནང་ལ་དེ་ད་གཙོ་བོ་གསུངས་ཡོད་རེད། ལས་འབྲས་ཀྱི་ཚུལ་བསམ་གྱིས་མི་ཁྱབ་པ་ཡིན་པ། ད་ག་ནང་བཞིན་གྱི་ཅིག་མི་རྟག་པའི་ཚུལ་ལ་ཡང་བློ་སྦྱང་དགོས་ཀྱི་ཡོད་པ། དལ་འབྱོར་ཟེར་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་མང་པོ་དེ་ཚོ་ལ་བསམ་བློ་བཏང་དགོས་ཀྱི་འདུག་བ། ད་དེ་ཚོ་ངས་ད་ལྟ་ཞུ་དགོས་ཡ་རྒྱུ་མཚན་དེ་མཐོ་ས་གཅིག་དང་གཅིག་གི་གཅིག་ག་རེ་ཟེར་དགོས་རེད། གཅིག་ད་སྔགས་ཟེར་ཡ་འདྲ་པོ་དང་ཕྱག་ཆེན་ཟེར་ཡ་འདྲ་པོ་རྫོགས་ཆེན་ཟེར་ཡ་འདྲ་པོ་དབུ་མ་ཟེར། ལྟ་སྒོམ་མཐོན་པོ་ལ་ཡ་ང་ཚོ་གི་ལག་པ་དེ་དེ་ནས་བཅང་ཡ་དེ་སྔ་དྲགས་ན་ཕན་གྱི་མི་འདུག་ད་ང་ཚོ་དེ་ཕན་གྱི་མི་འདུག་ཐུབ་ཚོད་འཇོན་ཚོད་ནུས་ཚོད་ཅིག་ང་ཚོ་ཉམས་ལེན་བྱེད་དགོས་ཀྱི་འདུག་ད་དེ་རེད་བ། ད་དེ་འདྲ་བྱས་པ་ན་དེ་འགོ་བཙུགས་ས་དེ་ད་ལྟ་ཐུན་མོང་གི་སྔོན་འགྲོ་དེ་ཚོ་དྲན་ནས་འགོ་བཙུགས་ཡོང་པའི་སྐབས་སུ་ལ་དེ་ནི་བློ་སྦྱོང་ཟེར་འདུག་བ། བློ་སྦྱོང་ཟེར་བའི་སྐབས་སུ་ལ་སྦྱོང་ཟེར་ཡ་ཚིག་དེ་ག་རེ་ཟེར་ན་བློ་དེ་ལ་གོམས་དགོས་ཀྱི་ཡོད་རེད། ཕྱིན་ཅི་ལོག་པའི་གི་བློ་དེ་ཆགས་སོགས་ཉོན་མོངས་པའི་གི་བློ་དེ་ད་ལྟ་བར་དུ་ང་ཚོ་གོམས་བསྡད་པ་རེད། མ་རིག་པ་དང་བདེན་འཛིན་གྱི་བློ་ཡིས་གཙོ་བོ་བྱས་བྱས་ནས་ཆགས་སོགས་ཉོན་མོངས་པའི་བློ། མདོར་ན་ཕྱིན་ཅི་ལོག་པའི་གི་འདུ་ཤེས་དང་ཕྱིན་ཅི་ལོག་པའི་གི་ཀུན་རྟོག་འོ་དེ་ཚོ་ཁྲིད་ལ་ང་ཚོ་གོམས་བསྡད་ཡོད་རེད། ད་དེ་འདུ་ཤེས་དེ་བསྒྱུར་དགོས་ཀྱི་ཡོད་རེད། དེ་ཁ་ཕྱོགས་བསྒྱུར་དགོས་ཀྱི་ཡོད་རེད། ཕྱིན་ཅི་ལོག་པ་ལས་ཚུར་ལྡོག་བྱས་ནས་ཕྱིན་ཅི་མ་ལོག་པའི་ལམ་ལ་འགྲོ་དགོས་ཀྱི་ཡོད་རེད། ཡང་མ་དག་པའམ་རྣམ་པར་མ་དག་པའི་གི་ལམ་ནས་ཚུར་ལྡོག་བྱས་ནས་རྣམ་པར་དག་པའི་ལམ་ལ་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་ཡ་ལ་སོ་སོའི་དེ་འདྲའི་གི་ཅིག་གི་ལམ་ཕྱིན་ཅི་མ་ལོག་པ། དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས་ལ་བསམ་བློ་བཏང་ཡོང་དུས་དེ་ནས་བག་ཡོད་པ་ཆགས་ཐུབ་ཀྱི་འདུག་བ། བག་ཡོད་པ། ཨའུ་ད་དུས་ཚོད་འཕྲོ་བརླག་བཏང་ལོང་མི་འདུག་སྐད་ཆ་གང་བྱུང་མང་བྱུང་བཤད་ཡ་མི་འདུག་ཕར་ཚུར་འཁྱམས་ནས་སེམས་གཡེང་བ་བྱས་ནས་རྣམ་གཡེང་འདི་འདྲ་ཞིག་བྱས་བསྡད་པ་ན་དེ་དུས་ཚོད་མི་འདུག་ཨ་ཡེ་ད་ད་ལྟ་ཤི་བ་ཡིན་ན་དེ་ནི་ཤི་བའི་རྗེས་ལ་ལས་འབྲས་ཀྱི་ག་རེ་འགྲོ་ཡ་དེ་མ་གཏོགས་སོ་སོ་ལ་རང་དབང་མི་འདུག་ད་གཟབ་གཟབ་བྱེད་ཡ། བོད་ལ་ཡ་ཡར་འགྲོ་མར་འགྲོའི་ས་མཚམས། རྟ་ཁ་སྲབ་པའི་དཀྱོག་མཚམས་ཟེར་ཡ་ཅིག་རེད། ད་ལྟ་སོ་སོ་གི་ལ་རང་དབང་ཡོད། ད་ལྟ་སོ་སོ་ལ་ཡ་དབང་ཆ་ཡོད། སོ་སོ་ལ་དུས་ཚོད་ཡོད། ཁོམ་པ་ཡོད་པའི་སྐབས་ལ་ཅིག་ཉམས་ལེན་ཅིག་བྱེད་མ་ཐུབ་ན། ད་སང་ཉིན་ཉལ་སའི་ནང་ལ་ཡ་སླེབས་ཚར་བའི་གཞུག་གུ་དེ་ལ་ད་བླ་མ་གཅིག་གདན་འདྲེན་ཞུ་ཤོག་གཉིས་གདན་འདྲེན་ཞུ་ཤོག་ཟེར་བ་ཡིན་ན་དུས་མ་ཡིན་པ་ཟེར་གྱི་རེད། དེ་ལ་ཕྱི་དྲགས་པ་རེད། དཀའ་ལས་ཁག་པོ་ཡོད་རེད། དེ་དུས་ད་ནི་ལག་པ་བྲང་ལ་འཐབ་ཡ་འདྲ་བོ་དང་དེ་བྱས། ད་ནི་མིག་གིས་ཅིག་བལྟས་པ་ཡིན་ན་ཡང་ཅིག་ཨ་ཁ་འདི་མི་ཚེ་ཁོ་རང་ལ་ཡ་ཅིག་གི་བླ་མ་བསྟེན་ཡིན་ཟེར་གྱི་འདུག་ཉམས་ལེན་བྱས་ཡིན་ཟེར་གྱི་སྐད་ཆ་མང་པོ་ཞེ་པོ་ཅིག་འདུག་ད་ཡིན་ན་ཡང་འགག་ལ་ཐུག་པའི་སྐབས་ལ་ཁག་པོ་ འདུག་བ་བསམ་བསམ་འདྲ་བོ་ཅིག་མི་གཞན་པ་ཡང་བློ་ཅིག་གི་ད་སེམས་ཕམ་ཡ་དང་དེ་འདྲ་བྱས། ང་རང་ཡིན་ན་ཡང་ཅིག་ད་ངས་དུས་ཚོད་འཕྲོ་བརླག་མང་པོ་ཞིག་བཏང་འདུག་བསམ་པའི་ཅིག་གི་ཆོས་མང་པོ་ཅིག་ཞུས་མྱོང་། བལྟས་མྱོང་། སློབ་སྦྱོང་བྱས་མྱོང་། མང་པོ་ཅིག་ཐོས་མྱོང་ཡོད་དེ། ཡིན་ན་ཡང་དོན་ལག་ལེན་གྱི་ཐོག་ལ་ངས་སྐྱེལ་ཐུབ་མི་འདུག་བསམ་པའི་གི་བསམ་བློ་ཅིག་བཏང་། བསམ་བློ་ཅིག་སླེབས་ཡོང་དུས་ད་ནི་ཁག་པོ་འདུག་བ། ད་ད་ལྟ་ང་ཚོ་དུས་ཚོད་ཡོད། ཅིག་གི་ག་ལ་གང་འཚམ་ཅིག་དུས་ཚོད་ཡོད་བསྡད་པ། དཀའ་ངལ་མེད་བསྡད་པ། ལུས་ཡང་ཅིག་ནད་འདྲ་མི་འདྲ་གི་གཙེས་མ་བསྡད་པ་བྱས། དེ་ནི་སེམས་ཀྱི་ཐོག་ལ་ཡིན་ན་ཡང་ཅིག་དགེ་སྒྲུབ་སྡིག་སྤོང་གི་ཐོག་ལ་ཡང་བསམ་བློ་འདུ་ཤེས་ཡོད་བསྡད་པ། ཅིག་གི་ཆོས་ཟེར་ཡ་དེ་སྒྲུབ་དགོས་ཀྱི་ཡོད་པའི་བསམ་བློ་དེ་ཡོད་པ་འདུག་ད་ཆོས་རྣམ་དག་ཞིག་སྒྲུབ་ཟེར་ན་དེ་རིང་སང་ཉིན་ད་དུས་ཚོད་ཐོག་ལ་སླེབས་ཡོང་དུས་བློ་མ་ཆོད་པ་ཅིག་རེད་འདུག་བ། དྭགས་པོ་རིན་པོ་ཆེ་གིས་ཡང་འཆི་བ་ཆོས་པ་རབ་ཤི་བའི་གི་ཚུལ། ཆོས་པ་འབྲིང་འཆི་ཚུལ། ཆོས་པ་ཐ་མ་འཆི་ཚུལ་ཟེར་ནས་མང་པོ་ཡོད་རེད་བ། དྭགས་པོའི་ཚོགས་ཆོས་ནང་ལོགས་ལ་དེ་འདྲ་ཡིན་དུས་ད་རབ་བྱུང་བ་ཡིན་ན་འཆི་བ་རབ་འཆི་ཚུལ་དགོས་ཀྱི་ཡོད་རེད། དེ་ལྟར་མ་བྱུང་ན་ཡང་འཆི་བ་འབྲིང་དང་ཐ་མ་ཅིག་འཆི་ཚུལ་ཅིག་བྱུང་བ་ཡིན་ན་བློ་མ་འགྱོད་པ་ཅིག་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་དེ་བྱས་པ་ཡིན་ན་ད་ཡག་པོ་ཡོད་རེད། ངས་ཁ་སང་སྔོན་མ་ཞུས་པ་ཡིན་པ། ང་ཚོ་ཚུལ་ཁྲིམས་སྲུང་ཚུལ་ཁྲིམས་སྲུང་ཟེར་ཡ་དེ་དེ་རང་རེད། གཟབ་གཟབ་བྱེད་ཡ་དེ་ལ་ཚུལ་ཁྲིམས་སྲུང་ཟེར་གྱི་ཡོད་རེད། སྡིག་པ་སྤང་དགེ་བ་སྒྲུབ་པ་དེ་ཚུལ་ཁྲིམས་སྲུང་བ་རེད། འདི་ག་རེ་ཟེར་ན། ང་ཚོ་དེ་དུས་ཚོད་དེ་ག་པར་འཕྲོ་བརླག་འགྲོ་གི་ཡོད་ཟེར་ན་རྣམ་གཡེང་གི་འཕྲོ་བརླག་འགྲོ་གི་ཡོད་རེད། ད་ང་ཚོ་རྣམ་གཡེང་ཤ་སྟག་རེད་བ། མཚམས་གཅིག་བསྡད་པ་ཡིན་ན་ཡང་ད་གཟུགས་པོ་དེ་ཡ་གི་མཚམས་ཁང་ནང་ལ་འཛུལ་བསྡད་པ་རེད་མ་གཏོགས་སེམས་པ་དེ་འཛམ་བུ་གླིང་སྐོར་འགྲོ་བསྡད་ཡོད་རེད། རེད་འདུག་བ། ག་ས་ག་ལ་སླེབས་བསྡད་ཡོད་རེད་སེམས་པ་དེ། དེ་འདྲ་ཡིན་དུས་མཚམས་ཡག་པོ་ཆགས་མ་སོང་བ། ད་མཚམས་ཟེར་ཡ་དེ་ལུས་དང་ངག་ཡིད་གསུམ་ཀ་དེ་གཅིག་ཏུ་བསྡོམས་བྱས་ནས་ད་ནི་གཅིག་གི་ཉམས་ལེན་གྱི་ནང་ལ་ཕར་འགྲོ་ཨེ་ཐུབ་ལྟ་ཐུབ་པ་ཡིན་ན་དེ་མཚམས་རེད་བ། འོ་དེ་རེད། ད་དཔེ་ཆ་ཅིག་བལྟས་པ་ཡིན་ན་ཡང་ང་ཚོ་ད་གཅིག་གི་གཞུང་དཔེ་ཆ་བལྟས་པ་ཡིན་ན་རེད། ག་རེ་དཔེ་ཆ་བལྟས་ཀྱི་ཡོད་ན་ཡང་གཅིག་གི་དཔེ་ཆ་དེ་མདུན་ལ་ཡོད་པའི་སྐབས་དེ་ལ་གཅིག་ཕར་བལྟས་པ་རེད་མ་གཏོགས་ཁོ་སེམས་དེ་དེ་ནང་ལ་ཚུད་མ་ཐུབ་ཡོང་དུས་ད་ལྟ་དཔེ་ཆ་ཁ་བརྒྱབ་ཚར་དུས་དཔེ་ཆ་བརྒྱབ་ཚར་བའི་ཤུགས་ད་ཡང་སེམས་པ་དེ་སྔོན་མ་ནང་ལྟར་རེད། དེ་ག་རེ་ཟེར་ན་ནང་དོན་དེ་སེམས་ནང་བཞག་མ་ཐུབ་པ་རེད་བ། བྱེད་ཟེར་ཡ་དེ་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། འདི་ནང་ལ་མ་བྱེད་ཟེར་ཡ་དེ་ནི་ང་ཚོ་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དཔེ་ཆ་བལྟས་པ་ལ་ཕན་ཐོགས་བྱུང་མ་སོང་ང་། དེ་འདྲ་ཡིན་དུས་དྭགས་པོ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཐོས་བསམ་སྒོམ་གསུམ་འཁྲུགས་མར་བྱེད་པ་དེ་དམ་པའི་ཆོས་ཀྱི་གནད་མ་ནོར་བ་ཡིན་ཟེར་ཡ་དེ། འཁྲུགས་མར་བྱེད་ཡ་དེ་ཐོས་པ་ཡང་བྱེད། བསམ་པ་ཡང་བྱེད། སྒོམ་པ་ཡང་བྱེད། མཉམ་དུ་ལ་ཡག་འདུག་ཟེར་གྱི་ནང་འགྲོ་ཐུབ་ན་ཆོས་ཉམས་ལེན་བྱེད་སྟངས་མ་ནོར་བ་རེད་ཟེར་ཡ་དེ་ད་དེ་རེད། དམ་པའི་ཆོས་ཀྱི་གནད་མ་ནོར་བ་དེ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཁ་སང་ངས་གོང་དུ་ཞུས་པ་ལྟ་བུ་རེད། ཚུལ་ཁྲིམས་ཟེར་ཡ་དེ་ག་རེ་ཟེར་ན་རྣམ་གཡེང་གི་རྣམ་པར་གཡེང་བ་གི་ཟློག་པའི་གི་ཐབས་རེད། ད་ང་ཚོ་སྐྱོན་དེ་རྣམ་པར་གཡེང་བ་དེ་ཡོང་གི་ཡོད་རེད། རྣམ་གཡེང་ཟློག་པ་ལ་རྣམ་གཡེང་དེ་ཕར་ཟློག་བྱེད་ལ་ཐབས་ཡག་ཤོས་དེ་བག་ཡོད་པ་རེད། བག་ཡོད་པ་ལ་ཡག་ཤོས་དེ་ག་རེ་ཟེར་ན་ཚུལ་ཁྲིམས་སྲུང་ཡ་དེ་རེད། འོ་དེ་འདྲ་ཞིག་རེད་འདུག་བ། འོ་དེ་འདྲ་དེ་གལ་ཆེན་པོ་རེད། དེ་ནས་དེ་གཙོ་བོ་གཅིག་དེ་ག་རེ་སྟོན་འདུག་ཟེར་ན། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་སྟོན་པ་རེད། གཉིས་པ་དེ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་སྟོན་པ་རེད། གསུམ་པ་དེ་དེ་ནས་བསླབ་པ་ཤེས་རབ་ཀྱི་བསླབ་པ་སྟོན་པ་རེད། ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ་ད་གིན་གོང་དུ་ཞུས་པ་ལྟར་དུ་རེད། གཅིག་གི་དགེ་བ་སྤང་ཡ། སྡིག་པ་སྒྲུབ་ཡ། སེམས་འདུལ་ཡ་དེ། དེ་ནི་ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་རེད། དེ་ཡང་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུངས་པ་ལྟ་བུ་རེད། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་པ་དང་། དགེ་གོམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་འབྱུང་བར་འགྱུར་ཟེར་ནས་གསུངས་འདུག་དེ་ཐུགས་ལ་ཡོད་ན་དཔེ་ཡག་པོ་ཡོད་རེད། དེ་བཞིན་གཤེགས་པ་འབྱུང་བ་དང་ཟེར་དུས་འཇིག་རྟེན་གྱི་ཁམས་ལ་དེ་བཞིན་གཤེགས་པ་འབྱུང་བ་དེ་དཀོན་པོ་རེད་གསུངས་པ་རེད་བ། ཁ་སང་སྔོན་མ་ཡང་ལུང་གཅིག་དྲངས་པ་ཡིན་པ་མདོ་གི། དེ་བཞིན་གཤེགས་པ་འབྱུང་བ་དང་ཟེར་དུས་དེ་བཞིན་གཤེགས་པ་འབྱུང་བ་དཀོན་པ་ཡིན་པ། ག་དུས་ཡིན་ན་ཡང་ཕེབས་ཀྱི་མ་རེད་བ། ད་དེ་བཞིན་གཤེགས་པ་བརྒྱ་ལམ་མ་གཏོགས་ཕེབས་ཀྱི་མི་འདུག་ད་ལྟ་ང་ཚོ་སྟོན་པ་ཤཱཀྱ་ཐུབ་པའི་གི་འཁོར་གྱི་གདུལ་བྱ་ལ་གྱུར་པ་རེད། སྐལ་བ་བཟང་པོ་རེད། ད་ག་དུས་ཡིན་ན་ཡང་འབྱུང་གི་མ་རེད་བསམ་པའི་བསམ་བློ་བཏང་ཡོང་དུས་དེ་བཞིན་གཤེགས་པ་འབྱུང་བ་དང་ཟེར། དེ་བཞིན་གཤེགས་པ་འབྱུང་དཀའ་ལས་ཁག་པོ་ཡིན་པ་ལ་བསམ་བློ་བཏང་དགོས་རེད། དད་དང་ཟེར་དུས་དེ་བཞིན་གཤེགས་པ་འབྱུང་བ་ཙམ་ཞིག་ཕེབས་ཀྱི་མི་འདུག་དེ་བཞིན་གཤེགས་པའི་གི་བསྟན་པ་གི་རྗེས་སུ་དད་པ་དགོས་ཀྱི་འདུག་དེ་རེད་བ། དད་དང་ཟེར་དུས་དད་པ་དཀོན་པ། དེ་བཞིན་གཤེགས་པ་འབྱུང་བ་དཀོན་པ། དད་དང་ཟེར་དུས་དེ་བཞིན་གཤེགས་པ་འབྱུང་ན་ཡང་དེ་བཞིན་གཤེགས་པའི་གི་ཆོས་ཀྱི་སྒོ་ལ་དད་པ་རྣམ་དག་སྐྱེ་ཡ་དཀའ་ལས་ཁག་པོ་ཡིན་པ། དེ་འདྲ་ཡིན་དུས་དད་དང་། མི་ལུས་ཐོབ་པ་དང་། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་དེ་ཡང་ཐོབ་དཀའ་ལས་ཁག་པོ་ཡིན་པ། ད་རྒྱུ་དཔེ་གྲངས་ལ་སོགས་པ་སྤྱོད་འཇུག་ནང་ལ་མང་པོ་ཡོད་རེད། དྭགས་པོ་ཐར་རྒྱན་ནང་ལ་ཡོད་རེད། ད་ལམ་རིམ་དེ་ཚོ་ཕལ་ཆེ་བ་ནང་ལ་ཡོད་པ་རེད། དེ་ཚོ་གསལ་པོ་རེད། དེ་འདྲ་ཡིན་དུས་དད་དང་མི་ལུས་ཐོབ་པ་དང་། དགེ་གོམས་རུང་བ་ཟེར་ཡ་དེ་ཚིག་གསུམ་པ་དེ། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་པ་དང་། དགེ་གོམས་རུང་བ་ཟེར། དགེ་གོམས་ཟེར་ཡ་དེ་དགེ་བ་ལ་གོམས་པ་ཟེར་ཡོད་རེད། ད་དགེ་བ་ལ་གོམས་པ་ཟེར་ཡ་དེ་གོམས་ཚུལ་དེ་ལ་མགོ་ག་ནས་བཙུགས་དགོས་ཟེར་ན་ཐོས་པའི་ཐོག་ནས་གོམས་དགོས་ཀྱི་ཡོད་རེད། ཐོས་པའི་སྟོབས་ཀྱིས་བསམ་པ་འདྲེན་དགོས་ཀྱི་ཡོད་རེད། བསམ་པའི་སྟོབས་ཀྱིས་དགེ་བ་ལ་གོམས་དགོས་ཀྱི་ཡོད་རེད། ཐོས་བསམ་གཉིས་སྔོན་དུ་སོང་པས་དེ་ཡི་འབྲས་བུ་དེ་སྒོམ་པ་སླེབས་དགོས་ཀྱི་ཡོད་རེད། སྒོམ་པ་མེད་ན་ཐོས་བསམ་གཅིག་པུ་གིས་ཕན་གྱི་མི་འདུག་ག་དེ་འདྲ་ཡིན་དུས་ང་ཚོ་ཐོབ་དགོས་ཡ་དེ་སྒོམ་པ་དེ་རེད། ཡིན་ན་ཡང་སྒོམ་པའི་སྔོན་དུ་ཐོས་བསམ་འགྲོ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་དགེ་གོམས་ཟེར་ཡ་དེ། གོམས་ཟེར་ཡ་དེ་སྤྱིར་བཏང་སྒོམ་གྱི་ཚིག་རེད། སྒོམ་ཟེར་ཡ་དེ་སྤྱིར་བཏང་གོམས་པའི་སྐད་ཆ་རེད་བ། ཡིན་ན་ཡང་ དེའི་སྐབས་ཀྱི་ཚིག་དེ་དགེ་གོམས་ཟེར་ཡ་གི་ཚིག་ཟུར་གྱི་གོམས་དེ་ད་ལྟ་སྒོམ་གྱི་ཚིག་གི་གོམས་པ་དེ་སྐད་ཆ་མ་རེད། ག་རེ་ཟེར་ན་རྒྱུད་ལ་སྦྱར་དགོས་པའི་སྐད་ཆ་རེད། གོམས་པའམ་དེ་ལ་ཉམས་སུ་མྱོང་བའམ་དེ་བློ་སེམས་རྒྱུད་ལ་ཚུར་སྦྱོར་དགོས་ཀྱི་ཡོད་པ། འ་འོག་བ་དེ་ཀྱང་དུ་སྦྱོར་ར་སྦྱོར། རྒྱུད་ལ་ཡང་སྦྱོར་དགོས་ཀྱི་ཡོད་པའི་སྐད་ཆ་དེ་ལ་གོམས་པ་ཐ་སྙད་དེ་བཏགས་ཀྱི་ཡོད་རེད། དེ་འདྲ་གི་ད་དགེ་གོམས་ཟེར་དུས་དགེ་བ་ལ་གོམས་དགོས་ཀྱི་ཡོད་རེད། དགེ་བ་ཟེར་ཡ་དེ་འདི་ནི་རྣམ་མཁྱེན་ལ་མིང་བཏགས་ཀྱི་ཡོད་རེད་བ། དེའི་རྒྱུ་དེ་ཐོས་བསམ་སྒོམ་གསུམ་རེད། དེ་འདྲ་རེད་བ། སྤྱིར་བཏང་དགེ་བ་ཟེར་བའི་སྐབས་དེ་སྐབས་ཀྱི་དགེ་བ་དེ་འབྲས་བུ་ལ་གོ་གི་ཡོད་རེད། འབྲས་བུ་རྣམ་མཁྱེན་ལ་དགེ་བ་ཟེར་ཐ་སྙད་བཏགས་ཀྱི་ཡོད་རེད། དེ་འདྲའི་གི་རྣམ་མཁྱེན་དེ་རྒྱུ་རྟེན་བྱེད་ཡ་ལ་རྒྱུད་ལ་ལྡན་པར་བྱེད་པ་ལ་ལམ་གང་ལ་བརྟེན་དགོས་ན། དང་པོ་ཐོས་པའི་ཐོག་ནས། གཉིས་པ་བསམ་པའི་ཐོག་ནས། སྒོམ་པའི་ཐོག་ཐ་མ་ཐོས་བསམ་སྒོམ་གསུམ་དེ་དབྱེར་མི་ཕྱེད་པའི་ཉམས་ལེན་གྱི་ཐོག་ནས་འབྲས་བུ་རྣམ་མཁྱེན་ཐོབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དགེ་བ་དེ་རྣམ་མཁྱེན་ལ་བཞག་དེ་ཐོབ་བྱེད་དེ་གོམས་བྱེད་དེ་དགེ་ཟེར་དུས་རྣམ་མཁྱེན་བྱེད། རྣམ་མཁྱེན་དེ་རྒྱུད་ལ་འབྱོར་བར་བྱེད་པ་ལ་ཡང་ནི་གང་གིས་འབྱོར་བྱེད་ཀྱི་ལམ་དེ་གོམས་པ། གོམས་པ་དེ་ཐོས་པ་དང་བསམ་པ་སྒོམ་པ་གསུམ་ལ་བཞག་ད་སྤྱོད་འཇུག་ནང་ན་དེ་རེད་བ། ཚིག་དེ། དགེ་གོམས་རུང་། རུང་བ་ཟེར་དུས་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་སུ་ལ་དེ་འདྲ་གི་དགེ་བ་གོམས་པའི་གི་ང་ཚོ་ལ་མཐུན་རྐྱེན་དེ་ཚང་ཡོད་རེད། ནུས་པ་ཡོད་རེད། ཁ་ཐབས་ཡོད་རེད། འཇོན་ཐང་ཡོད་རེད། མ་འགྲུབ་པ་རེད། ག་རེ་བྱས་ནས་མ་འགྲུབ་རེད་ཟེར་ན་བག་ཆགས་ངན་པ། ལེ་ལོ། ལེ་ལོ་ཟེར་བའི་སྐབས་སུ་ལ་ད་སྒྱིད་ལུག་པའི་ལེ་ལོ་ལ་སོགས་པ་དང་། ད་ནི་ཅིག་གི་སྙོམ་ལས་ཀྱི་ལེ་ལོ་ལ་སོགས་པ་མང་པོ་ཡོད་རེད། དེ་ཚོ་གི་ལེ་ལོའི་གི་དབང་དུ་སོང་། བག་ཆགས་ངན་པའི་གི་དབང་དུ་སོང་ཡོང་དུས་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད་པ། འོ་དེ་འདྲ་ཡིན་དུས་ད། དེ་འདྲའི་བག་ཆགས་ངན་པ་དེ་ཚོ་ལྡོག་དགོས་ཡ་ལ་བརྟེན་ནས་དང་པོ་བླ་མ་བསྟེན་དགོས་ཡ། དགེ་བའི་བཤེས་གཉེན་བསྟེན། དེའི་མདུན་ནས་གདམས་ངག་ཁྲིད་ལ་སོགས་པ་ཞུས་ནས་ད་ནི་མི་ལུས་རྙེད་དཀའ་བ་དང་འཆི་བ་མི་རྟག་པ་ལ་བསམ་བློ་བཏང་ཡ་དེ་ཚོ་ཚང་མ་དེ་ད་དགེ་བ་གོམས་བྱེད་ཀྱི་ཐབས་ལ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་དགེ་གོམས་རུང་བ་དེ་ལྟ་བུ་དཀོན་ན་ཟེར་བའི་སྐབས་སུ་ད་ག་དུས་ཡིན་ན་རྙེད་བསྡད་ཡ་ཅིག་མ་རེད། སངས་རྒྱས་འཇིག་རྟེན་དུ་བྱོན་ཡག་དེ་དཀོན་པོ་རེད། དེ་ཡི་རྗེས་སུ་དད་པ་ཐོབ་ཡག་དེ་ཡང་དཀོན་པོ་རེད། དལ་འབྱོར་གྱི་མི་ལུས་རྣམ་དག་ཐོབ་ཡག་དེ་ཡང་དཀོན་པོ་རེད། དལ་འབྱོར་གྱི་མི་ལུས་ཐོབ་ན་ཡང་ཡང་དག་པའི་གི་ཆོས་ཉམས་སུ་ལེན་པའམ་དེ་ལ་གོམས་པ་ལ་ཡང་དཀོན་པོ་རེད། དེ་འདྲ་ཡིན་དུས་ད་རིང་ཐོབ་ཟིན་པ། དལ་འབྱོར་མི་ལུས་རིན་པོ་ཆེ་ཡང་ཐོབ་བསྡད་ཡོད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ། བླ་མ་དགེ་བའི་བཤེས་གཉེན་མང་པོ་ཅིག་མཇལ། ཨ་ནི་དེ་འདྲ་གི་ཆོས་ཉམས་ལེན་བྱེད་ཐུབ་ཡག་གི་སོ་སོ་ལ་ཡང་ཁ་ཐབས་དང་ནུས་པ་ཡོད་པའི་སྐབས་འདི་ན་དུས་ཚོད་འཕྲོ་བརླག་མ་བཏང་། ད་ཞི་བ་ལྷའི་ཚིག་དེ་རེད་བ། ཚུལ་ཁྲིམས་དེ་རེད་བ། ད་ཚུལ་ཁྲིམས་སྲུང་སྟངས་དེ་དེ་རེད། དེ་མ་གཏོགས་ཚུལ་ཁྲིམས་སྲུང་ཟེར་བའི་སྡུག་རུས་བྱེད་པ་གཅིག་བྱས་ཆོག་གི་མ་རེད། གཉིས་བྱས་ཆོག་གི་མ་རེད་ཟེར་སྡུག་རུས་བྱེད་པ་དེ་ཚུལ་ཁྲིམས་མ་རེད། དེ་མ་རེད། ད་ང་ཚོ་མང་ཆེ་བའི་བསམ་བློ་ནང་ལ་ཡ་གཅིག་སྡུག་རུས་བྱས་ནས་ད་དེ་གཅིག་བྱས་ཆོག་གི་མ་རེད། བཅོམ་ལྡན་འདས་ཀྱིས་མ་བྱས་གསུངས་བཞག་དེ་བྱས་ཆོག་གི་མ་རེད་བསམ་ནས་ཨུ་ཚུགས་རྒྱབ་བྱས་ནས་སྡུག་རུས་བྱེད་པའི་སྐད་ཆ་མ་རེད། འོ་དེ་འདྲ་ཡིན་དུས་རྒྱུ་མཚན་ཤེས་ནས། ང་ཚོ་གི་བསྟན་པ་ལ་ཡ་སངས་རྒྱས་ཀྱི་བསྟན་པ་ལ་འཇུག་ཡོང་དུས་ཙམ་པ་ལ་རྒྱུ་མཚན་ཤེས་ནས་ཤེས་ནས་དད་པ་ཐོབ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་དགེ་གོམས་རུང་བ་དེ་ལྟ་བུ་དཀོན་ན་ནམ་ཞིག་ཐོབ་པར་འགྱུར་ཟེར་ཡ་གི་ཚིག་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་འགྲོ་གི་ཡོད་རེད། འོ་འདུག་སེ་རེད། ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གཟབ་གཟབ་བྱས་ནས་ཕྱིན་ཅི་ལོག་པའི་གི་ལམ་ལས་ཚུར་ལྡོག་ནས་སོ་སོ་གཟབ་གཟབ་བྱས་ནས་བསྡད་ནས་གཅིག་གི་ཞོགས་ཀས་ནས་བྱས་ནས་ཕར་ཚུར་འགྲོ་བའི་སྐབས་སུ་ལ་ཡང་འདི་འདྲ་ཞིག་བྱས་པ་ཡིན་ན་སྐྱོན་འདི་འདྲ་ཞིག་ཡོད་པ། ལུས་ཀྱི་ཕྱིན་ཅི་ལོག་པ་ལ་འཇུག་ན་ཉེས་པ་འདི་འདྲ་ཞིག་ཡོད། ངག་གི་ཕྱིན་ཅི་ལོག་པའི་གི་གཏམ་བཤད་ན་ཉེས་པ་འདི་འདྲ་ཞིག་ཡོད། ཡིད་ཀྱི་ཕྱིན་ཅི་ལོག་པའི་གི་འདུ་ཤེས་དང་ཀུན་རྟོག་སྐྱེས་ན་ཉེས་པ་དང་སྐྱོན་འདི་འདྲ་ཞིག་ཡོད། སྐྱོན་དང་ཉེས་པ་དེ་ཡང་ཚེ་འདི་གི་སྐྱོན་དང་ཉེས་པ་ཙམ་མ་རེད། ཕྱི་མ་ཨ་ནི་གཅིག་གི་ངན་སོང་མུ་མེད་པ་ལ་འགྲོ་ཡག་གི་སྐྱོན་གྱི་ཉེས་པ་དེ་འདི་འདྲ་ཅིག་ལ་ད་ནི་ཡོང་གི་འདུག་ད་དེ་ངས་བྱེད་ཕོད་ཀྱི་མེད། འཇིག་རྟེན་གྱི་ཁམས་དེ་ལ་ཡིན་ན་གཅིག་སོ་སོ་ན་སོང་པ་ཡིན་ན་ཡང་སྨན་ཁང་ནང་ལ་འགྲོ་དགོས་ཀྱི་འདུག་ཨེམ་ཆི་བསྟེན་དགོས་ཀྱི་འདུག་འགྲོ་སོང་དང་དུས་ཚོད་མང་པོ་ཅིག་བཏང་བྱས་ནས་དཀའ་ལས་མང་པོ་ཅིག་ལ་ཡང་གདོང་ལེན་བྱས་ནས་ང་ཚོ་སྨན་བཅོས་བྱེད་ཀྱི་ཡོད་རེད་བ། དེ་དཀའ་ངལ་ལ་བསམ་བློ་བཏང་། ད་ཁམས་གསུམ་འཁོར་བའི་སྡུག་བསྔལ་ཟེར་ཡ་དེ་མི་ཚེ་རེ་རེ་གཉིས་རེ་སྐད་ཆ་མ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་སྡུག་བསྔལ་དེ་སུ་ཡང་འགྲོ་འདོད་མེད། མྱོང་འདོད་མེད། ད་དེ་འདྲ་ལྡོག་དགོས་ན་ད་ངས་གཟབ་གཟབ་བྱེད་དགོས་ཀྱི་འདུག་བག་ཡོད་པ་བྱེད་དགོས་ཀྱི་འདུག་བསམ་ཡོང་དུས་དེ་ཚུལ་ཁྲིམས་རྣམ་དག་དེ་འདྲ་སླེབས་སོང་ང་། དེ་སྤྲོ་བ་སླེབས་ཀྱི་འདུག་བ། ཚུལ་ཁྲིམས་སྲུང་བ་ལ་སྤྲོ་བ་ཡོད་རེད། ཚུལ་ཁྲིམས་མ་སྲུང་ལ་ཉེས་པ་མཐོང་གི་ཡོད་རེད། ཚུལ་ཁྲིམས་སྲུང་བ་ལ་ཡོན་ཏན་མཐོང་ཡོང་དུས་ཚུལ་ཁྲིམས་འཇུག་པ་ལ་སྤྲོ་བ། ཚུལ་ཁྲིམས་ལ་འཇུག་པ་ལ་སྤྲོ་བ། ཡིན་དུས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་རྣམ་པར་དག་པའི་གཞི་སྟེང་ནས་དེ་གི་སྟེང་ལ་བསླབ་པ་སེམས་ཀྱི་བསླབ་པའམ་བསླབ་པ་ཏིང་འཛིན་གྱི་སླེབས་ཡོད་རེད། དེ་ཟེར་བའི་སྐབས་སུ་ལ་སེམས་དེ་ཕྱིན་ཅི་ལོག་པའི་གི་གཞན་དབང་དང་རྣམ་གཡེང་ཁོ་ན་ལ་དབང་དུ་འགྲོ་ཡོང་དུས་ཕྱིན་ཅི་ལོག་པའི་གི་ལམ་ནས་ཚུར་ལྡོག་ནས། ཡང་དག་པའི་གི་དམིགས་པ་གཅིག་ལ་བཞག་ཡ་དེ་ཏིང་འཛིན་རེད། ད་ལྟ་སྤྱོད་འཇུག་གི་ནང་ལོགས་ལ་ཡ་བསམ་གཏན་ལེའུ་ནང་ལ་འདུག་བ། མཇུག་བསྡུ་ཡོང་དུས། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནི་གླེན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། ཅེས་ནས་བསམ་གཏན་ལེའུ་མཇུག་བསྡུ་ཡོང་དུས་དེ་གསུངས་འདུག་བ། དེ་གསུངས་ཡོད་ཙམ་པ་ལ་དེ་བས་སྒྲིབ་པ་བསལ་བའི་ཕྱིར་ཟེར་བའི་སྐབས་སུ་ཚིག་འདི་ཚིག་རྐང་དང་པོ་དེ་ག་རེ་སྟོན་གྱི་རེད་ཟེར་ན། ཡང་དག་པའི་ཤེས་རབ་རྒྱུད་ལ་སྐྱེ་བ་ལ། ཡང་དག་པའི་གི་རྣམ་མཁྱེན་མངོན་དུ་བྱེད་ཡ་ལ་ཤེས་རབ་ལ་བརྟེན་དགོས། ཤེས་རབ་དེ་ཡང་ག་རེ་གི་ཤེས་རབ་ཟེར་ན། ཡང་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཙམ་ཞིག་མ་རེད། དེ་སྐབས་ཀྱི་ཤེས་རབ་དེ་ག་རེ་ཟེར་ན། དེ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་གོ་གི་ཡོད་རེད། ཆོས་ཐམས་ཅད་ཀྱི་ཡིན་ལུགས་ཇི་བཞིན་དུ་ཤེས་པའི་ཤེས་རབ་དེ་ལ་གོ་གི་ཡོད་རེད། ཆོས་ཐམས་ཅད་ཀྱི་ཡིན་ལུགས་ཇི་བཞིན་དུ་ཤེས་པའི་རྒྱུད་ལ་མ་སྐྱེས་ན། སྒྲིབ་པ་ཐམས་ཅད་སེལ་ཐུབ་ཀྱི་མ་རེད་བ། སྒྲིབ་པ་རགས་པ་ཙམ་མགོ་གནོན་ཙམ་ཡོང་གི་རེད། ཞི་གནས་ལ་བརྟེན་ནས་མགོ་གནོན་ཙམ་ཡོང་གི་རེད་མ་གཏོགས། སྒྲིབ་པའི་རྩ་བ་གཅོད་ཡ་ལ། སྲིད་པའི་རྩ་བ་གཅོད་ཡ་ལ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་བས་སྒྲིབ་པ་བསལ་བའི་ཕྱིར་ཟེར་བའི་གི་སྒྲིབ་པ་དེ། སྒྲིབ་པ་ཕྲ་རགས་མཐའ་དག་སེལ་གྱི་ཡོད་རེད། ཉེས་པ་ཕྲ་རགས་མཐའ་དག་སེལ་དགོས་ཀྱི་རེད། དེ་སེལ་ཡ་ལ་ག་རེ་སྐྱེ་དགོས་ཟེར་ན། བསམ་གཏན་ཙམ་ཞིག་ཕན་གྱི་ཡོད་མ་རེད། ཤེས་རབ་རྣམ་དག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། རེད་འདུག་བ། ཆོས་རབ་ཏུ་རྣམ་འབྱེད་ཙམ་མ་ཡིན་པ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲའི་གི་ཤེས་རབ་རྣམ་པར་དག་པ་སྐྱེ་བ་ལ། དེ་ཡི་སྔོན་དུ་ག་རེ་འགྲོ་དགོས་རེད་ཟེར་ན། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནི་སེམས་གླེང་དགོས་རེད། དེ་ཟེར་ཡོང་དུས། གཟུགས་མཛེས་པ་དང་མ་མཛེས་པ། སྒྲ་སྙན་པ་དང་མ་སྙན་པ་ལ་སོགས་པའི་གི་ཕྱིན་ཅི་ལོག་པའི་གི་བློ་མང་པོ་ཞིག་འཇུག་དེ་ཡོད། དེ་ཚུར་བསྡུ་དགོས་རེད་ཟེར་ཡོད། ད་གོ་བདེ་བོ་བྱས་པ་ཡིན་ན། ལོག་པའི་ལམ་ནི་སེམས་གླེན་ཏེ་ཟེར་དུས་ཚུར་གླེན་ནས། ཚུར་གླེན་པའམ་ཚུར་ལྡོག་ནས། ཡང་དག་དམིགས་ལ་བརྟག་པར་ཡང་ཟེར་བའི་སྐབས་སུ། ད་བསམ་གཏན་སྒོམ་པའི་སྐབས་སུ་ལ་དམིགས་པ་སྒོམ་སྟངས་མང་པོ་ཡོད་རེད་བ། ཅིག་གི་དེ་ཚོ་རེད། ད་བླ་མེད་ཀྱི་མན་ངག་མ་ཁྲིད་རིམ་གྱི་ཐོག་ནས་འགྲོ་གི་ཡོད་རེད། དཔེར་ན་རྟེན་ཅན་གྱི་ཞི་གནས་དང་། ད་ག་ནང་བཞིན་གྱི་རྟེན་མེད་ཀྱི་ཞི་གནས། ངོ་བོ་ཉིད་ཀྱི་ཞི་གནས་ལ་སོགས་པའི་ཞི་གནས་ཀྱི་དམིགས་པ་མང་པོ་སྟོན་གྱི་ཡོད་རེད། དེ་ནས་བསམ་གཏན་ལ་ཡང་དེ་ནང་བཞིན་གྱི་ད་མང་པོ་ཡོད་རེད། བདག་གཞན་མཉམ་པའི་གི་བློ་སྐྱེ་ཡ། བདག་གཞན་བརྗེ་བའི་གི་བློ་སྐྱེ་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས། ཡང་དག་དམིགས་ལ་བརྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ་ཟེར་ཡོང་དུས། བསླབ་པ་ཏིང་འཛིན་གྱི་བསླབ་པ་སྟོན་སོང་ང་། ད་དེ་གལ་ཆེན་པོ་རེད། དཔེར་ན་ཁང་པའི་སྦུག་ལ་ཡང་ན་དང་མཆོད་མེ་ལ་སོགས་པ་སྤར་བཞག་ཡོད་ན། སྤར་ཡོད་ན། སྒོ་དང་སྒེའུ་ཁུང་དེ་ཕར་མ་བསྡམས་ན། རླུང་གི་རྐྱེན་གྱིས་མར་མེ་རང་བཞིན་གསལ་བ་ཡིན་ན་ཡང་། རྐྱེན་རླུང་ལ་བརྟེན་ནས་མར་མེ་གཡོ་འགུལ་ཐེབས། གཡོ་འགུལ་ཐེབས་ཡོང་དུས་དེའི་སྟོབས་ཀྱིས་ཁང་པའི་ནང་གི་དངོས་པོ་དེ་གསལ་པོ་དེ་མཐོང་ཐུབ་ཀྱི་མི་འདུག་ག་མཐོང་ཐུབ་ཡོད་མ་རེད། མར་མེ་ཁོ་རང་འོད་ཀྱི་རང་བཞིན་ཡིན་ན་ཡང་། རྐྱེན་རླུང་ལ་བརྟེན་ཡོང་དུས་དེའི་གཡོ་འགུལ་གྱི་ནུས་པ་ལ་བརྟེན་ཡོང་དུས། ཁང་པའི་ནང་གི་དངོས་པོ་དེ་གསལ་པོ་མཐོང་ཐུབ་ཡོད་མ་རེད། ད་སྒོ་བསྡམས། སྒེའུ་ཁུང་བསྡམས། རླུང་མེད་ན། ད་ནི་མར་མེ་ཧྲིང་ངེ་བསྡད་ཡོང་དུས་དེའི་འོད་དེ་གིས་ནང་གི་དངོས་པོ་གསལ་པོ་མཐོང་ཐུབ་ཀྱི་འདུག་བ། དེ་ནང་བཞིན་གྱི་སེམས་ཀྱི་རང་བཞིན་འོད་གསལ་ཡིན་ན་ཡང་། འོད་གསལ་གནས་ལུགས་ད་ཤེས་རབ་དེ་རང་རེད་བ། ཡང་དག་པའི་ཤེས་རབ་དེ་དེ་རེད། འོད་གསལ་གནས་ལུགས་ཤེས་རབ་དེ་ཡིན་པ་ཡིན་ན་ཡང་། རྐྱེན་ད་ནི་ཅིག་གི་ལོག་པའི་ལམ་ལ་ཡ་འདུ་ཤེས་དང་ཀུན་རྟོག་གི་གཡེང་བའི་དབང་གིས་སེམས་ཀྱི་རང་བཞིན་འོད་གསལ་ཡིན་ན་ཡང་དེ་རྟོགས་ཐུབ་ཀྱི་ཡོད་མ་རེད། ད་རྐྱེན་འདུ་ཤེས་དང་ཀུན་རྟོག་ཕྱིན་ཅི་ལོག་པའི་གི་རྣམ་གཡེང་དེ་ལས་བྲལ། དེ་དང་བྲལ་ཡོང་དུས། དེ་ནས་ཕྱིན་ཅི་མ་ལོག་པའི་གི་བློའམ་ཡང་དག་པའི་གི་འོད་གསལ། ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། འོད་གསལ་དེ་གསལ་པོ་མཐོང་གི་ཡོད། གསལ་པོ་གནས་ཀྱི་ཡོད་རེད། བརྟན་པོར་གནས་ཀྱི་ཡོད་རེད། ལྷིང་པོར་གནས་ཀྱི་ཡོད་རེད། དེ་ཡིན་དུས་ནང་གི་དངོས་པོ་མཐོང་ཐུབ་ཀྱི་རེད་ཟེར་ནས་དཔེ་དེ་བཞག་ཡོད་རེད་བ། འོ་དེ་འདྲ་ཡིན་དུས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ལ་མ་བརྟེན་ན། དེ་ལ་བརྟེན་ནས་བསླབ་པ་ཤེས་རབ་ཀྱི་བསླབ་པ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ཏིང་ངེ་འཛིན་གྱི་བསླབ་པ་ལ་བརྟེན་ནས་སེམས་རང་སར་གནས་ཐུབ་པ། རང་སོར་ཆུད་ཐུབ་པ། སེམས་རང་ས་ལ་ཡང་ཇི་བཞིན་དུ་གནས་ཐུབ་པ། རྐྱེན་རྣམ་རྟོག་ཕྱི་ཡི་རྐྱེན་སྣང་བ་སྣ་ཚོགས། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་ཀྱི་གཡོ་འགུལ་དེ་ཐེབས་མ་ཐུབ་པ་བྱས། གལ་སྲིད་ཡོང་པ་ཡིན་ན་ཡང་ཁོ་གཡོ་འགུལ་ཐེབས་མ་ཐུབ་ནས་རང་སར་ལྷོད་ཐུབ་ན། སྒོམ་གྱི་ཏིང་ངེ་འཛིན་གྱི་ངང་དེ་ལ་གནས་ཐུབ་ན། དེ་ལ་བརྟེན་ནས་དེ་དང་ལྷན་ཅིག་ཏུ་ཡོད་པའི་གི་ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཤེས་རབ་དེ་སྐྱེ་ཐུབ་ཀྱི་ཡོད་རེད། ཁོ་དེ་གཉིས་དབྱེར་མི་ཕྱེད་པ་རེད་བ། ངོ་བོ་སྟོང་ལ་རང་བཞིན་གསལ་བ་དེ་དབྱེར་མི་ཕྱེད་པ་ཡིན་དུས་གཅིག་གིས་གཅིག་འདྲེན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་གསུམ་པ་དེ་བསླབ་པ་ཤེས་རབ་ཀྱི་བསླབ་པ། ད་བསླབ་པ་ཤེས་རབ་ཀྱི་བསླབ་པ་སྐྱེ་ཡོང་དུས་ཐབས་ཡག་ཤོས། གཉེན་པོ་ཡག་ཤོས་དེ་རེད། ཆགས་སོགས་ཉོན་མོངས་པའི་གི་བློ་དེ་དང་པོ་གང་ནས་ཀྱང་མ་སྐྱེས། ད་ལྟ་གང་དུ་ཡང་མ་གནས། མཐར་གང་དུ་ཡང་མ་སོང་། སྐྱེ་འགག་གནས་གསུམ་དུ་བྲལ་བ་རེད་ཤག་ཉོན་མོངས་ཟེར་ཡ་དེ་ཡང་བློ་གིས་ཕར་བཏགས་བཞག་པ་ཅིག་རེད་མ་གཏོགས། དོན་ལ་ཉོན་མོངས་རང་བཞིན་གྱིས་གྲུབ་པ་མི་འདུག་ཟེར་བསམ་བློ་བཏང་ཡོང་དུས། གཉེན་པོ་ལོག་ནས་གཏན་ནས་ཉོན་མོངས་སྐྱོང་མ་དགོས་པ། ཉོན་མོངས་ཀྱི་ངོ་བོ་ངོ་ཤེས་པས། ཉོན་མོངས་ཀྱི་ངོ་བོའི་ཡིན་ལུགས་དེ་ངོ་ཤེས་པས་ཉོན་མོངས་རང་སར་གྲོལ་བ། ཉོན་མོངས་རང་སར་ཞི་བ། ད་དེ་སྤྱོད་འཇུག་ནང་ལ་འདུག་ག་ཉོན་མོངས་རྣམས་ནི་ཡུལ་ན་མེད་ནས། དབང་ཚོགས་ལ་མེད་བར་ན་མེད། དེ་ལས་གཞན་ན་མེད་ན། དེ་དག་གང་ནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་། ཤེས་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད་ཟེར། ལེའུ་4པ་མཇུག་བསྡུ་ཡོང་དུས་ཡོད་རེད། བག་ཡོད་ལེའུ་མཇུག་བསྡུ་ཡོང་དུས། ཉོན་མོངས་རྣམས་ནི་ཡུལ་ན་མེད་ནས། ཡུལ་ལ་ཡང་ཉོན་མོངས་མི་འདུག་རྣམ་པར་དག་པའི་བློ་ཡིས་དཔྱད་ན་ཟེར་གྱི་ཡོད་རེད་ད། མ་གཏོགས་སྤྱིར་བཏང་ཉོན་མོངས་ཡོད་རེད་བ། ཉོན་མོངས་ཡོད་མ་རེད་ཟེར་ན་རྫུན་རེད། ཡིན་ན་ཡང་ཉོན་མོངས་ཡོད་མ་རེད་ཟེར་ཡ་གི་ཚིག་དེ་དུས་ཚོད་ཁྱད་པར་བ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན། ཇི་བཞིན་དུ་རྟོགས་པའི་གི་ཉོན་མོངས་ཀྱི་ངོ་བོ་ངོ་ཤེས། ཉོན་མོངས་ཀྱི་རང་བཞིན་རྩ་བྲལ་ཡིན་པ་ཤེས་ཡོང་དུས། དེ་འདྲའི་ཤེས་མཁན་གྱི་རྒྱུད་ལྡན་གྱི་གང་ཟག་གི་ངོ་ལ། ཨ་ནི་ཉོན་མོངས་རྣམས་ནི་ཡུལ་ན་མེད་ནས། དབང་པོ་དང་ཡུལ་གཉིས་ཀྱི་བར་དག་ལ་ཡང་མེད། དབང་པོའི་སྟེང་དུ་མེད། ད་དེ་ལས་གཞན་ན་མེད་ན། ཨ་ནི་ཉོན་མོངས་དེ་ག་བ་འདུག་ འདི་ག་རེ་བྱས་ནས་སེམས་ཅན་ལ་གནོད་པ་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་འཁོར་བ་དང་ངན་སོང་ལ་ཡང་དེ་འདྲ་དོན་མེད་པའི་སྡུག་བསྔལ་ལ་འགྱུར་གྱི་ཡོད་རེད། དེ་དོན་དག་མེད་པ་རེད་འདུག་ཟེར་དེར་བསམ་བློ་བཏང་ཡོང་དུས་འདི་ནི་སྒྱུ་འདྲ་ཟེར། སྒྱུ་འདྲ་ཟེར་དུས་ཁ་སང་མགོ་ལ་ཡང་ཤེར་ཕྱིན་བསྡུས་པའི་ནང་ལ་ཡོད་པ། གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དག་སྒྱུ་མ་བཞིན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཟེར་ཡ་ཚིག་དེ་སྒྱུ་མ་དང་འདྲ་བ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་ནི་སྒྱུ་འདྲ། དེ་ཕྱིར་སྙིང་ལ་འཇིགས་སྤོང་ཟེར་དུས་ཉོན་མོངས་ལ་འཇིགས་སྐྲག་སྐྱེ་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཉོན་མོངས་ཁོ་རང་རྩ་བ་དང་བྲལ་བ་རེད། རྩ་བ་བྲལ་བ་རེད་དེ་བག་ཆགས་ཀྱི་སྟོབས་ཀྱིས་ཕྱིན་ཅི་ལོག་པའི་གི་གོམས་པ་ལ་བརྟེན་ནས་ཉོན་མོངས་ལ་ཉོན་མོངས་དུ་འཛིན་པའི་དབང་གིས་སྐྱོན་དེ་བྱུང་བ་རེད། ཉོན་མོངས་ཀྱི་རང་བཞིན་ཤེས་ན། ཇི་བཞིན་དུ་ཤེས། ཡང་དག་པར་ཤེས་ན། ཉོན་མོངས་རྩ་བྲལ་ཡིན་པ་ཤེས་ན། ཉོན་མོངས་ཁོ་རང་ངོ་བོ་དེ་གདོད་ནས་ཁོ་རང་ཕྱག་རྒྱ་ཆེན་པོའི་སྐབས་སུ་ཡིན་ན་ལྷན་ཅིག་སྐྱེས་པའི་གི་རང་བཞིན་ཆགས་བསྡད་ཡོད་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་ཡོད་མ་རེད། རྫོགས་པ་ཆེན་པོའི་སྐབས་སུ་རྩལ་དང་རྩལ་གྱི་རོལ་པ་ཟེར་ཚེ་གཉིས་འདུག་ག། རྫོགས་ཆེན་སྐབས་སུ་དེ་བཤད་ཡོད་རེད། རྩལ་ཟེར་བའི་སྐབས་སུ་སྤྱིར་བཏང་སྣང་བ་ག་རེ་ཤར་བ་ཡིན་ན་ཡང་དེ་ཐམས་ཅད་དེ་ཀུན་ཏུ་བཟང་པོའི་གི་རྩལ་རེད། རྩལ་རེད་བ། ད་རྩལ་གྱི་རོལ་པ་ཟེར་ཡོང་དུས་ཙམ་པ་ལ་དེ་ལ་ཡང་ཞེན་འཛིན་སྐྱེས་ན་འཛིན་པ་ཕྲ་རགས་ཀྱིས་བཅིངས་སོང་ན་དེ་ལ་རོལ་པ་ཟེར་གྱི་ཡོད་རེད། རྩལ་དང་རྩལ་གྱི་རོལ་པ་གཉིས་དེ་དབྱེ་བ་ཕྱེ་མ་ཤེས་ཡོང་དུས་རྫོགས་ཆེན་སྐབས་སུ་ལ་ཡང་འགའ་ཞིག་མགོ་འཁྲུག་གི་ཡོད་པ། དེ་འདྲ་ཡིན་དུས་སྤྱིར་རྩལ་ཟེར་བཤད་པ་མ་ཡིན་པར་རྩལ་དང་རྩལ་གྱི་རོལ་པ་གཉིས་པོ་དེ་དབྱེ་བ་ཕྱེ་ནས་རྩལ་དེ་ཀུན་ཏུ་བཟང་པོའི་གི་ཀློང་ལས་ཤར་བའི་གི་དེ་ནི་རྐྱེན་སྣ་ཚོགས་པ་དེ་བཤད། ད་དེ་ལ་ཡང་ཞེན་ཅིང་འཛིན་ནས་ཡིན་ལུགས་མ་ཤེས་པའི་ཞེན་ཅིང་འཛིན་ཡོང་དུས་རོལ་པ་ཟེར་མིང་བཏགས་པ་རེད། རེད་འདུག་ག། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་འདིའི་སྐབས་སུ་ལ་ཡང་ཤེས་རབ་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་གིས་ཉོན་མོངས་རྩ་བྲལ་ཡིན་པ་ཤེས། ཉོན་མོངས་ངོ་བོ་གདོད་ནས་རང་ཆས་སུ་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་ཤེས་ཡོང་དུས་དེའི་སྟོབས་ཀྱིས་དེ་ནི་གཉེན་པོའི་སྟོབས་ཀྱིས་ཉོན་མོངས་སྐྱོན་མ་གོས་པ་ཉོན་མོངས་རང་སར་ཟད་པ་རེད། ད་སངས་རྒྱས་ཀྱི་མདོ་ཚན་ནང་ལོགས་ལ་ཡང་སྐབས་སྐབས་སུ་ལས་དང་པོ་པ་རྣམས་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་སྟོན་པ། ཅུང་ཟད་རྒྱུད་སྨིན་པ་རྣམས་ལ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་སྟོན་པ། དབང་པོ་ཤིན་ཏུ་རྣོན་པོ་རྣམས་ལ་བསླབ་པ་ཤེས་རབ་ཀྱི་བསླབ་པ་གཙོ་བོ་སྟོན་ཡོད་རེད། ཡིན་ནའང་ཉམས་སུ་ལེན་པའི་སྐབས་སུ་རིམ་པ་གསུམ་ཀ་འགྲོ་དགོས་ཡོད་རེད། དང་པོ་བསླབ་པ་ཚུལ་ཁྲིམས། གཉིས་པ་བསླབ་པ་ཏིང་འཛིན། ཨ་ནི་བཞི་པ་གསུམ་པ་དེ་ལ་ཡང་བསླབ་པ་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་དགོས་ཀྱི་རེད། ད་ལྟ་ངས་ཞུ་དགོས་ཡ་རྩ་བ་དེ་ཁ་སང་ཉི་མ་ཁ་ཤས་ང་ཚོ་མདོ་ཚན་ལུང་ཁ་ཤས་ཕུལ་བ་རེད་བ། དེ་ཡིན་དུས་ད་ཁོ་ཁ་སང་སྔོན་མ་དེ་བ་ཡིན་ན་ཁ་མང་པོ་ཞེ་པོ་ཅིག་འབར་འབར་འབར་བཤད་འདུག་ད་འཇམ་ཐིང་ངེ་ཆགས་སོང་། ག་རེ་ཡིན་ན་འདྲ་པོ་དགོངས་ཀྱི་མེད་འགྲོ་བསམ་སོང་། དེ་ཡིན་དུས་རྣམ་པ་ཚོ་གིས་ཅིག་མཁྱེན་གྱི་རེད། མཁས་གྲུབ་ལ་ད་ཡང་དག་པའི་དགེ་བའི་བཤེས་གཉེན་དང་མཆོག་གི་སྤྲུལ་པའི་རྣམ་པ་ཚོ་ལ་ད་ཞུ་དགོས་ཀྱི་མི་འདུག་ད་ཡིན་ན་ཡང་ང་ཚོ་ཅིག་མི་ནས་ཡར་ཁ་སྐོར་དེ་ངས་མང་པོ་ཞིག་འདུག་བ། འོ་དེ་ཡིན་དུས་ཅིག་ངོ་སྤྲོད་འདྲ་པོ་ཅིག་ཞུས་བཞག་ན། འོ་དེ་རིང་སྐད་ཆ་གསར་པ་ཅིག་གོ་སོང་བསམ་བསམ་འདྲ་པོ་ཅིག་ཡོང་གི་རེད་བ། ཤེས་བྱ་གསར་པ་ཆགས་ཀྱི་རེད། སྐད་ཆ་གསར་པ་རེད། ཨ་ནི་སྐད་ཆ་གསར་པ་དེ་ལ་བསམ་བློ་ནན་ཏན་ཅིག་ཡིན་ན་དོན་དག་ཡོད་རེད། ག་རེ་ཟེར་ན་དེ་ངས་དེ་ག་ཚོད་བཤད་བཞག་པ་མ་ཡིན་པ། ཅིག་གི་གསུང་རབ་དགོངས་འགྲེལ་ནང་ལ་གསུངས་པ་དེ་མདོར་བསྡུས་ནས་བཤད་པ་ཡིན། མདོར་ན་ཨ་ནི་ཅིག་གི་སོ་སོའི་བག་ཡོད་པ་བྱེད་ཡག་ཤེས་བཞིན་དང་དྲན་པ་ལ་བརྟེན་དགོས་ཡག་ལུས་ངག་ཡིད་གསུམ་དེ་གཅིག་ཏུ་བསྡོམས་བྱས་ནས་དགེ་བ་རྣམ་དག་བསྒྲུབས་པ་ཡིན་ན་དུས་ཚོད་འཕྲོ་བརླག་མ་འགྲོ་བ། ཆོས་གང་དང་གང་ཉམས་ལེན་བྱས་པ་དེ་ཅིག་གི་སོ་སོའི་སེམས་ལ་ཡང་ཕན་ཐོགས་ཡོང་པ་ཅིག་ད་ཕན་ཐོགས་ཡོང་ཐུབ་པ་ཅིག་བཟོ་ཐུབ་ཀྱི་རེད། འོ་དེ་རེད། ད་བཀའ་འགྱུར་ནང་ལོགས་ལ་ཡང་དེ་འདྲ་ཅིག་ཡོད་ས་རེད། མདོ་ཚན་མང་པོ་ཅིག་ཁ་སང་བཤད་པ་ད་གཟུངས་དབང་གི་ཞུས་པའི་མདོ་ད་ག་ནང་བཞིན་གྱི་ཅིག་ད་ལྟ་ད་ཡིན་ན་མདོ་དེ་ཏིང་འཛིན་རྒྱལ་པོ་རེད། ཏིང་འཛིན་རྒྱལ་པོ་ནང་ན་ཏིང་ངེ་འཛིན་གྱི་ལེའུ་གཙོ་བོ་གསུང་གི་ཡོད་རེད། ད་དེ་འདྲའི་ནང་ལོགས་ལ་ཡང་ཅིག་གང་ལྟར་བཀའ་འགྱུར་ཟེར་ཡ་དེ་བཤམས་བཞག་ཡ་དང་ཞབས་བརྟན་བྱེད་ཡ་དང་རིམ་གྲོ་སྒྲུབ་ཡ་ཅིག་རེད་མི་འདུག་དེ་གི་ནང་དོན་དེ་ལ་ཡང་བསམ་བློ་བཏང་ཤེས་ན། ཨ་ནི་བཅོམ་ལྡན་འདས་ཀྱིས་གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་དེ་བང་བསྒྲིགས་ནས་གསུངས་བཞག་པ་དེ་འདྲ་ཞིག་རེད་ཤག་ད་ང་ཚོ་ཉམས་སུ་ལེན་དགོས་ཀྱི་འདུག་བཀའ་འགྱུར་དེ་ཡང་ཉམས་ལེན་གྱི་ནང་ལ་འགྲོ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་ཅིག་འཁོར་གྱི་རེད། དེ་ལ་ཕན་ཐོགས་ཡོད་རེད། འོ་འདུག་སེ་ཞུ་ཡ་ཡིན།